ཚད་མ་རིགས་གཏེར་གྱི་རང་འགྲེལ་ཞེས་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་བརྩམས་པ་མཐར་ཕྱིན། མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བའི་གཞུང་དོན་ཞེས་པ་ལ་ཤེས་བྱའི་སྤྱི་ལྡོག་གཏན་ལ་ཕབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ཞེས་པ་གཉིས་ཡོད་པའི་ནང་ནས། དང་པོ་བཤད་པའི་སྐབས་དང་པོ་ལ་ཤེས་བྱའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་དང་གསུམ་ཡོད་པའི་ནང་ནས་གཉིས་པ། ཤེས་བྱེད་ཀྱི་བློ་བཤད་པའི་སྐབས་དེ་ལ་རྩ་བའི་ས་བཅད་གཉིས། རབ་བྱེད་ཀྱི་གཞུང་ཞེས་པ་དང་རབ་བྱེད་ཀྱི་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་དང་པོ་ལ། དེ་ནས་རྩ་བའི་ས་བཅད་གསུམ། ཤེས་བྱེད་ཀྱི་བློ་གི་མཚན་ཉིད། དབྱེ་བསྡུ། དེ་དག་གི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས། གསུམ་པ་དེ་དག་གི་དོན་གཏན་ལ་ཕབ་པའི་སྐབས་རེད། དེ་དག་གི་དོན་གཏན་ལ་ཕབ་པ་དང་ཚད་མ་དང་ཚད་མིན་གཉིས་ལས། གཉིས་པའི་ཚད་མིན་བརྗོད་པའི་སྐབས། ཚད་མིན་ལ་རང་ལུགས་བརྗོད་པ་དང་གཞན་ལུགས་དགག་པ་གཉིས་ཡོད་པ་ལས་གཞན་ལུགས། གཞན་ལུགས་ལ་དགག་ཡུལ་སྤྱིར་བསྟན་པ་དང་དེ་མི་འཐད་པའི་ཆ་དགག་པ་གཉིས་ཡོད། དེ་མི་འཐད་པའི་ཆ་དགག་པ་ལ། ཡིད་དཔྱོད་རྩ་བ་ནས་མ་གྲུབ་པར་བཞེད་པ། སྣང་ལ་མ་ངེས་པ། རྟོག་མེད་དང་ཞིབ་སྣང་ལ་མ་ངེས་པ་ཚད་མིན་ཁོ་ནས་ཁྱབ་པ་དགག་པ་དང་། མངོན་སུམ་བཅད་ཤེས་དགག་པ་དང་གསུམ་ཡོད་པའི་ནང་ནས་དང་པོ་ཡིད་དཔྱོད་དགག་པ་ལ་ཆོས་མངོན་པ་སྦྱོར་དེ་དགག་པ་གཉིས་ཡོད་པ་ལས། དེ་ནས་དེ་དགག་པའི་སྐབས། དེ་དགག་པ་ལ་སྤྱིར་དགག་པ་དང་སོ་སོར་དགག་པ་གཉིས་ཡོད་པ་ནས་དང་པོ་སྤྱིར་དགག་པའི་སྐབས། སྤྱིར་དགག་པ་ལ། བརྟགས་ན་མི་འཐད་པར་བཤད་པ་དང་ཧ་ཅང་ཐལ་བར་བཤད་པ་དང་ལྡོག་པ་དང་མཚུངས་པར་བཤད་པ་གསུམ་ཡོད་པའི་ནང་བརྟགས་ན་མི་འཐད་པར་བཤད་པའི་སྐབས་དེ་ལ་རྩ་བའི་ས་བཅད་གཉིས། མི་ལྟོས་ན་ཡུལ་མ་ངེས་པར་ཐལ་བ་དང་ལྟོས་ན་ཚད་མ་དང་ཚད་མིན་གསུམ་པོ་གང་རུང་དུ་ཐལ་བར་བཤད་པའི་སྐབས་སུ། དཔེར་ན་ཁྲོན་པ་ན་ཆུ་ཡོད་དེ་ཅིའི་ཕྱིར་དྲིས་པ་ན་ཟེར། ད་དེ་རྟགས་བཞི་པོ་གི་དཔེར་བརྗོད་བཤད་པ་རེད། གོང་དེ་རྟགས་བཞི་པོ་གི་མཚན་ཉིད་བཤད་པ་རེད། ད་ལྟ་ཆོས་ཅན་ལ་རྟགས་གྲུབ་ན་མ་གྲུབ་པའི་རྟགས་ལྟར་སྣང་ཟེར་ནས་མ་གྲུབ་པའི་རྟགས་ལྟར་སྣང་གི་མཚན་ཉིད་བཤད། གྲུབ་ན་མཐུན་ཕྱོགས་ཁོ་ན་ལ་འཇུག་ན་ཡང་དག་ཟེར་ན་རྟགས་ཡང་དག་གི་མཚན་ཉིད་བཤད། མི་མཐུན་ཕྱོགས་ཁོ་ན་ལ་འཇུག་ན་འགལ་བ་ཟེར་ན་རྟགས་འགལ་བའི་མཚན་ཉིད་བཤད། གཉིས་ཀ་ལ་འཇུག་མི་འཇུག་ན་མ་ངེས། མ་ངེས་པའི་རྟགས་ཀྱི་མཚན་ཉིད་བཤད་པ་རེད། ད་དེ་ནས་མཚན་གཞི་བཤད་པ་རེད། དེ་ན་ནི་ད་དང་པོ་དེ་དམ་བཅའ་ཙམ་རེད། དམ་བཅའ་ཙམ་དོན་དག་རེད། དཔེར་ན་ཁུང་ན་ཆུ་ཡོད་དེ་ཟེར་ན། དེ་ནས་ད་ལྟ་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ཡོད་ཟེར་ནས་ཁོས་ཁས་ལེན་བྱས་པ་རེད། དཔེར་ན་ཁུང་ན་ཆུ་ཡོད་ཟེར་དུས། ད་ལྟ་དུ་བ་མཐོང་བཞིན་པའི། ད་ལྟ་དུ་བ་ཡོད་པ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ཡོད་ཐག་ཆོད་ཡོད་ཟེར་ནས་ཁོས་ཁས་ལེན་བྱས། དེ་ནས་ཅིའི་ཕྱིར་དྲིས་པ་ན་ཟེར་ན་ག་རེ་བྱས་ནས་ཆུ་ཡོད་རེད་སྐད་ཆ་དྲིས་དུས་རྟགས་མི་འགོད་པར་ཡོད་དོ། རྒྱུ་མཚན་གང་ཡང་མ་ཤེས་ནས་གང་ལྟར་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ཡོད་ཐག་ཆོད་ཡོད་ཟེར་ལབ་བཞག་པ་ཡིན་ན། ད་འདི་ག་རེ་རེད། དེ་ནས་དམ་བཅའ་ཙམ་དམ་བཅའ་རྐྱང་པ་དང་འདི་ཁས་ལེན་རྐྱང་པ་བྱས་པ་རེད། ཁས་ལེན་སྒྲུབ་བྱེད་མེད་པའི་ཁས་ལེན་རྐྱང་པ་དེ་ཐེ་ཚོམ་རེད་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་གོང་དུ། དེ་ནས་དམ་བཅའ་ཙམ་ཉིད་ཐེ་ཚོམ་གྱུར་ཟེར་ནས་བཤད་ཚར་བ་ཡིན་ཟེར་བ་རེད། དེ་ནས་འདི་གི་འདིར་ད་དེ་ནས་རིམ་པ་བཞིན་དུ་རྟགས་བཞི་གི་དཔེར་བརྗོད་བཤད་དགོས་རེད། ད་ལྟོས་ན་དེ་ནས་རྟགས་བཞི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་དགོས་རེད། མ་གྲུབ་པའི་རྟགས་ལ་ལྟོས་ན་ནི་ཡིད་དཔྱོད་ཡོང་གི་མ་རེད། རྟགས་ཡང་དག་ལ་ལྟོས་ན་ནི་ཡིད་དཔྱོད་ཡོང་གི་མ་རེད། རྟགས་འགལ་བ་ལ་ལྟོས་ན་ནི་ཡིད་དཔྱོད་ཡོང་གི་མ་རེད། རྟགས་མ་ངེས་པ་ལ་ལྟོས་ན་ནི་ཡིད་དཔྱོད་ཡོང་གི་མ་རེད་ཟེར་དགོས་རེད། དེ་ཤེས་པ་རེད། དེའི་མཚན་གཞི་འདྲ་པོ་དེ། རྒྱ་མཚོའི་ངོགས་ཡིན་པ་ལ་སོགས་པ་མ་གྲུབ་པ་བཀོད་ན་ཟེར་ན། ད་ལྟ་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན། ཆུ་ཡོད་དེ། རྒྱ་མཚོའི་འགྲམ་ཡིན་པའི་ཕྱིར། ཨ་ནི་ལ་སོགས་པ་བཀོད་ན། དེ་རྟགས་མ་གྲུབ་པ་ཆགས་པ་རེད་ཟེར་བ་རེད། ད་འདི་ལ་ཆོས་ཅན་གྱི་སྐོར་བ། ད་ལྟ་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན། ཆུ་ཡོད་དེ། རྒྱ་མཚོའི་འགྲམ་ཡིན་པའི་ཕྱིར་ལ་སོགས་པ། ཨ་ནི་རྟགས་མ་གྲུབ་པ་བཀོད་ཤེ་ན། རྟགས་མ་གྲུབ་པ་རང་རེད་ཟེར་མཚན་གཞི། ད་མ་གྲུབ་པའི་རྟགས་ལ་བརྟེན་ནས་དེ་ནས་ག་རེ་གྲུབ་འབྲས་ག་རེ་ཡོང་གི་རེད་ཟེར་ན། ཕྱོགས་ལ་མཐུ་མེད་པས་ཟེར་ན། དམ་བཅའ་ལ་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ཕྱོགས་ཟེར་ན་དམ་བཅའ་དམིགས་ཡུལ་རེད། དམིགས་ཡུལ་ལ་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་རྟགས་ནང་ལ་སྡུག་ཤོས་དེ་རེད། རྟགས་ནང་ནུས་པ་ཆུང་ཤོས་འདྲ་བོ་རེད། རྟགས་མ་གྲུབ་པ་དེ་ནུས་པ་ཆུང་ཤོས། དེ་ནས་རྟགས་འགལ་བ་དེ་ཉེན་ཁ་ཆེ་ཤོས། རྟགས་ཡང་དག་ཕན་ཐོགས་ཆེ་ཤོས། རྟགས་མ་ངེས་པ་དེ་ཕན་ཐོགས་མ་ཐུབ་ཆ་མཉམ་པ་འདྲ་བོ་རེད། དེ་ནས་ད་དེ་ནུས་པ་རྩ་ནས་མེད་པ་རེད། ཕྱོགས་ལ་མཐུ་མེད་ཟེར། ཕྱོགས་ཟེར་ན་དམིགས་ཡུལ། དམིགས་ཡུལ་ལ་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ། དུ་བ་མཐོང་བཞིན་པའི་ཕ་མེས་རྙིང་པ་ན། ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན་ཆུ་ཡོད་དེ། རྒྱ་མཚོའི་འགྲམ་ཡིན་པའི་ཕྱིར་ཟེར་བཀོད་བཞག་པ་ཡིན་ན་རྟགས་མ་གྲུབ་པ་རེད། འདི་རྟགས་མ་གྲུབ་པ་བཀོད་ན་དེ་ནས་གང་ཡང་བློ་ལ་འཆར་གྱི་མ་རེད་ཟེར་བ་རེད། དམིགས་ཡུལ་ལ་ཐེ་ཚོམ་ཡང་སྐྱེ་བའི་ནུས་པ་ཡོད་མ་རེད་ཟེར་བ་རེད། ཕྱོགས་ལ་ཟེར་ན་བསྒྲུབ་བྱ་རེད། མཐུ་ཟེར་ན་ནུས་པ་རེད། ཨ་ནི་བསྒྲུབ་བྱ་ལ་ཐེ་ཚོམ་སྐྱེ་བའི་ནུས་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཨ་ནི་མ་གྲུབ་པའི་རྟགས་ལ་བརྟེན་ནས་བློ་གཅིག་ཡོང་གི་རེད། མ་གྲུབ་པའི་རྟགས་ལ་བརྟེན་བློ་གཅིག་ཡོང་གི། བློ་དེ་ག་རེ་རེད་ཟེར་ན་མ་རྟོགས་པའི་བློ། གང་ཡང་ཧ་མ་གོ་བའི། གང་ཡང་ཧ་མ་གོ་བའི་སེམས་ཅིག་ཡོང་གི་རེད་ཟེར་བ་དེ་ལ་མ་རྟོགས་པ་ཟེར་གི་རེད། ད་ཕན་ཐོགས་པ་གང་ཡོང་གི་མ་རེད་ཟེར་བ། མ་གྲུབ་པའི་རྟགས་ལ་བརྟེན་ནས་དམིགས་ཡུལ་གྱི་སྟེང་དུ་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད། དེ་ནས་ཡུལ་གང་ཡང་མ་རྟོགས་པའི་སེམས་ཅིག་སྐྱེ་གི་རེད་ཟེར་བ། ཡུལ་གང་ཡང་མ་རྟོགས་པའི་སེམས་ཅིག་སྐྱེས་པ་ཡིན་པའི་ཕྱིར་ན་ངེས་པ་མི་སྲིད་ཟེར་ན། ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པ་ཟེར་མཁན་ཅིག་ཨ་ནི་མ་གྲུབ་པའི་རྟགས་ལ་བརྟེན་ནས་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་ཁྱེད་རང་གིས་དེ་ནས་ཡིད་དཔྱོད་དེ་རྟགས་ལ་ལྟོས་སུ་ལབ་དུས། མ་གྲུབ་པའི་རྟགས་ལ་ལྟོས་ན་ནི། ལྟོས་སུ་ལབ་ན་ནི་ཁྱེད་རང་ཕན་ཐོགས་ཀྱི་མ་རེད་ཟེར། མ་གྲུབ་པའི་རྟགས་ལ་བརྟེན་ནས་དེ་ནི་ཡུལ་གང་ཡང་ཧ་མ་གོ་བའི་སེམས་ཅིག་སྐྱེ་གི་རེད་མ་གཏོགས། དེ་ནི་ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པ་ཟེར་མཁན་དེ་རྩ་བ་རང་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ཕྱོགས་ལ་མཐུ་མེད། ཕྱོགས་ཟེར་ན་ནམ་རྒྱུན་ང་ཚོ་བསྒྲུབ་བྱ་ལ་ཟེར་གྱི་རེད། ད་ཆོས་སྐད་འདྲ་བོ་བྱས་ན་དེ་ནི་བསྒྲུབ་བྱ་ཟེར་གྱི་རེད། ཕྱོགས་བསྒྲུབ་བྱ་དོན་གཅིག་མིང་རྣམས་རེད། ནི་ཁ་སྐད་འདྲ་བོ་བྱས་ན་དམིགས་ཡུལ་འདྲ་བོ་ཅིག་རེད། ད་དམིགས་ཡུལ་ལ་དེ་ནི་དམིགས་ཡུལ་སྒྲུབ་པ་ལ་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་ན། འདི་ཕ་མེས་ཀྱི་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན་ཆུ་ཡོད་དེ། རྒྱ་མཚོའི་འགྲམ་ཡིན་པའི་ཕྱིར་བཀོད་བཞག་པ་ཡིན་ན། ཕ་མེས་ཀྱི་ཁྲོན་པ་ཡང་ཆུ་ཡོད་དམ་མེད་སྙམ་པའི་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ། ད་ནུས་པ་རྩ་མེད་མཁན་ཅིག་རེད། ད་དེ་རྟགས་དེ་ལ་བརྟེན་ནས་དེ་ནི། དེ་ཡིན་དུས་གང་ལ་ཁྱེད་རང་ལ་ཕན་ཐོགས་ཡོང་གི་མ་རེད་ཟེར་བ། ཆུ་འདྲེན་པ་ལ་སོགས་པའི་རྟགས་བཀོད་ན་ཡང་དག་ཟེར་དུས། ཨ་ནི་ད་ལྟ་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན་ཆུ་ཡོད་དེ། ཆུ་ལེན་གྱི་ཡོད་པ་ང་རང་གིས་མངོན་སུམ་དུ་མཐོང་སོང་། མཐོང་བའི་ཕྱིར་ཟེར་བཀོད་ན། ཨ་ནི་དེ་ནི་རྟགས་ཡང་དག་རེད་ཟེར། ཆུ་འདྲེན་པ་ལ་སོགས་རྟགས་ངེས་ན་ཟེར་དོ། རྟགས་ངེས་ཟེར་ན། དེ་ནི་ཆུ་འདྲེན་པ་རང་གིས་མཐོང་བ་འདྲ་བོ་དགོས་ཀྱི་ཡོད་རེད། རང་གིས་ངེས་པ་དགོས་ཀྱི་རེད་བ། ཨ་ནི་ཕ་མེས་ཀྱི་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན་ཆུ་ཡོད་དེ། ཆུ་དངོས་སུ་ལེན་པ་ང་རང་གིས་མཐོང་བའི་ཕྱིར་ལ་སོགས་པའི་རྟགས་བཀོད་ན། དེ་ནི་རྟགས་ཡང་དག་རེད་ཟེར་བ་རེད། དེའི་རྟགས་ཡང་དག་ལ་བརྟེན་ནས་གྲུབ་འབྲས་བློ་ཅིག་ཡོང་གི་རེད། འདི་བློ་རྗེས་དཔག་ཚད་མ་རེད། ཨ་ནི་ཁྱེད་རང་གི་ཡིད་དཔྱོད་དེ་མ་རེད་ཟེར་བ་རེད། དེ་ནས་རྟགས་ལྟོས་ན་ཚད་མ་དང་ཚད་མིན་གསུམ་པོ་གང་རུང་དུ་ཐལ་བ་ཟེར་ན་ད། དེ་ནས་ཚད་མར་ཐལ་བ་ཟེར་འདི་ཕྱིན་པ་རེད། དུ་བ་ལ་སོགས་པ་བཀོད་ན་འགལ་བའོ་ཟེར་ན། དེ་ནི་ཕ་མེས་ཀྱི་ད་ལྟ་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན་ཆུ་ཡོད་དེ། དུ་བ་ང་རང་གི་མིག་གི་སེམས་ཀྱིས་མཐོང་བའི་ཕྱིར་ཟེར་རྟགས་བཀོད་ན། དེ་རྟགས་དང་འགལ་བ་རེད་ཟེར། རྟགས་འགལ་བ་རེད། ག་རེ་ཟེར་ན། ད་ལྟ་ང་རང་གིས་དུ་བ་མངོན་སུམ་དུ་མཐོང་བའི་ཕྱིར་ཟེར་བའི་དེ་རྟགས་དེ་དེ་ནས་མེའི་སྟེང་དུ་རྩ་ནས་འགྲོ་ཐུབ་ཀྱི་ཡོད་མ་རེད། མེའི་སྟེང་དུ་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་དེ་ནས་དེ་རེད། ག་སོ་རེད། ཆུའི་སྟེང་དུ་རྩ་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དཔེར་ན། དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན་ཆུ་ཡོད་དེ། དུ་བ་ང་རང་གི་མིག་གི་སེམས་ཀྱིས་མངོན་སུམ་དུ་མཐོང་བའི་ཕྱིར་ཟེར་བཀོད་ན། དེ་རྟགས་དང་འགལ་བ་རེད་ཟེར་དགོས་རེད། རྟགས་འགལ་བ་རེད་ཆགས་འགྲོ་གི་རེད། དེ་ཡིན་དུས་རྟགས་འགལ་བ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། སྒྲུབ་ཆོས་དེ་ནས་ཆུའི་སྟེང་དུ་རྟགས་མ་འགྲོ། ཡང་ན་མཐུན་ཕྱོགས་དེ་ནས་དོན་ལྡན་གྱི་ལ་ཡི་ལྟ་བུའི་སྟེང་དུ་མ་འགྲོ་བ་བྱས། མི་མཐུན། མཐུན་ཕྱོགས་དེ་ནས་དེ་རེད་བ། མཐུན་ཕྱོགས་དེ་ནས་ད་དེ་རེད། ཁྲོན་པ་ལྟ་བུའི་མཐུན་ཕྱོགས་རྒྱ་མཚོ་ལྟ་བུའི་སྟེང་དུ་མ་འགྲོ། མི་མཐུན་ཕྱོགས་དོན་ལྡན་གྱི་ལ་ལྟ་བུའི་སྟེང་དུ་འགྲོ་སོང་བ་ཡིན་དུས་རྟགས་འགལ་བ་རེད་ཟེར། དཔེར་ན་སྒྲ་ཆོས་ཅན་རྟགས་དེས་བྱས་པའི་ཕྱིར་ཟེར་བ་གཅིག་པ་གཅིག་རྐྱང་རེད། དེ་འདྲའི་རྟགས་འགལ་བ་ལ་བརྟེན་ནས་བློ་ལོག་ཤེས་ཡོང་གི་རེད། རྟོག་པ་ལོག་ཤེས་ཡོང་གི་རེད་མ་གཏོགས། ཨ་ནི་ལྐོག་གྱུར་གྱི་དོན་དམ་པར་གསར་དུ་ངེས་པ་ཡོང་ཐུབ་ཀྱི་མ་རེད་ཟེར་གི་རེད། ད་སྔ་ཕྱིའི་ཆུ་ལེན་པ་ལ་སོགས་བཀོད་ན་ཟེར་ན། ད་ལྟ་དུ་བ་མཐོང་བཞིན་པའི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆོས་ཅན། ཆུ་ཡོད་དེ། སྔོན་མ་ཆུ་ལེན་ཡོད་ཀྱི་རེད། མ་འོངས་པ་ན་ཆུ་ལེན་སྲིད་ཀྱི་རེད་ཟེར་དེ་འདྲའི་བཀོད་ན། རྟགས་མ་ངེས་པ་རེད། ཁྱབ་པ་མ་ངེས་པའི་རྟགས་རེད། ད་དེ་ཁྱབ་པ་མ་ངེས་པའི་རྟགས་ལ་བརྟེན་ནས་ག་རེ་ཡོང་གི་རེད། ཐེ་ཚོམ་ཙམ་སྐྱེ་གི་རེད་མ་གཏོགས། ལྐོག་གྱུར་གྱི་དོན་དམ་པར་གསར་དུ་ངེས་པ་ཟེར་ནས་ངེས་ཤེས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་དེ་རེད། བྱས་ཡིན་དུས་ག་ལ། ད་ལྟོས་ས་རྟགས་དེ་ལ་བཞིར་གྲངས་ངེས་པ་རེད། དེ་ནས་རྟགས་བཞི་པོ་དེ་ལས་བྱུང་བའི་བློ་ཚད་མ་དང་ཚད་མིན་བློ་གསུམ་དུ་གྲངས་ངེས་པ་རེད། རྟགས་གསུམ་དང་བློ་བཞིར་མ་འདུས། རྟགས་གསུམ་བློ་བཞི། རྟགས་བཞི། ལྟོས་ས་རྟགས་བཞི། དེའི་འབྲས་བུ་བློ་བཞིར་མ་འདུས་པས། དེ་ནས་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པའི་ཡིད་དཔྱོད་ཟེར་གྱི་རེད། རྩ་ནས་མི་སྲིད་པ་རེད་ཟེར་གྱི་རེད། ད་མཐའ་སྡོམ་འདི་ས་བཅད་ག་རེ་བྱེད་པ་རེད། ལྟོས་ན་ཚད་མ་དང་ཚད་མིན་གསུམ་པོ་གང་རུང་དུ་ཐལ་བ་ཟེར་དོན་དག་རེད། ཨ་ནི་ཁྱེད་རང་གི་ཡིད་དཔྱོད་དེ་རྟགས་ལ་བརྟེན་ནས་བྱུང་ན་ཡང་དག་ལ་བརྟེན་ནས་བྱུང་བ་རེད་དམ། ལྟར་སྣང་ལ་བརྟེན་ནས་བྱུང་བ་རེད་ཟེར་བ། ཡང་དག་ལ་བརྟེན་ནས་བྱུང་ཟེར་ན་ནི་རྗེས་དཔག་ཚད་མ་ཆགས་ཀྱི་རེད། ད་ལྟ་བཤད་པ་ནང་བཞིན། ལྟར་སྣང་གསུམ་པོ་ལ་ལྟོས་ན་ནི་རིམ་པ་བཞིན་དུ་མ་རྟོགས་པའི་བློ། དེ་ནས་ལོག་ཤེས་ཀྱི་བློ། ཐེ་ཚོམ་གྱི་བློ་ཆགས་ཀྱི་རེད་མ་གཏོགས། དེ་ནི་ལྐོག་གྱུར་པའི་དོན་བདེན་པ་གསར་དུ་ངེས་པའི་ཡིད་དཔྱོད་ཟེར་མཁན་རྩ་ནས་མི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་པར་ད་རྟགས་སམ་བློ་བཞིར་མ་འདུས་པས་ཟེར་ན་ད། དེ་མ་ཡིན་པའི་ལྟོས་ས་རྟགས་ཡང་ཡོད་མ་རེད། དེ་མ་ཡིན་པའི་ལྟོས་ས་འབྲས་བུ་བློ་ཡང་ཡོད་མ་རེད། ལྟོས་ས་རྟགས་གསུམ་དང་། དེ་ལ་བརྟེན་ནས་བྱུང་བའི་འབྲས་བུ་བློ་བཞིར་མ་འདུས་པའི་རྟགས་ཟུར་པ་ཅན་ཡོད་མ་རེད་ལ། འབྲས་བུ་བློ་ཟུར་པ་ཅན་ཡོད་མ་རེད། མེད་པ་ཡིན་དུས་ལྐོག་གྱུར་རྟོགས་པའི་ཡིད་དཔྱོད་ཟེར། ལྐོག་གྱུར་པའི་དོན་དམ་པ་གསར་དུ་རྟོགས་པའི་ཡིད་དཔྱོད་མི་སྲིད་དོ་ཟེར་བ་རེད། འོ་འདི་བཤད་འདི་ལ་བརྟགས་ན་མི་འཐད་པ་ཟེར་འདི་ལ། བརྟག་དཔྱད་བྱས་པ་བརྟགས་ན་མི་འཐད་པ་ཟེར་ན། བརྟག་དཔྱད་བྱས་ན་ཡིད་དཔྱོད་དེ་ཡོང་ས་མ་རེད་ཟེར་བ་རེད། བརྟག་དཔྱད་བྱེད་སྟངས་དེ་ལ་རྟགས་ལ་ལྟོས་ན་རྟགས་ལ་ལྟོས་སམ་མ་ལྟོས་ཟེར་བ་རེད། རྟགས་ལ་དེ་ནས་མ་ལྟོས་ན་དེ་ནི་ཐེ་ཚོམ་རེད་དེ། རྟགས་ལ་ལྟོས་ན་ནི་ཡང་ན་ཚད་མ། ཡང་ན་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་གང་རུང་དུ་འགྲོ་དགོས་མ་གཏོགས་གཞན་འགྲོ་ས་མི་འདུག་ཟེར་ལབ་རེད། ད་གཉིས་པ་ཧ་ཅང་ཐལ་བ་རེད། ཡིད་དཔྱོད་ཁས་ལེན་ན་དེ་ནི་སྐྱོན་ཆེན་པོ་ཡོད། ཧ་ཅང་ཐལ་བ་ཙང་སྐྱོན་ཧ་ཅང་ཆེན་པོ་ཡོད་རེད་ཟེར། ཡིད་དཔྱོད་ཁས་ལེན་ན་སྐྱོན་ཧ་ཅང་ཆེན་པོ་ལྔ་ཡོད་རེད་ཟེར། ཧ་ཅང་ཐལ་བ། སྐྱོན་ཆེན་པོ་ཞེ་པོ་ཅིག་ཡོད་པ་ཆགས་འགྲོ་གི་རེད། ཡིད་དཔྱོད་ཁས་བླངས་ན་ནམ་རྒྱུན་གྱི་བཤད་སྟངས་མ་འདྲ་བ་སྐྱོན་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར་བ་ག་རེ་རེད། དེ་ནས་ནམ་རྒྱུན་གཏན་ཚིགས་ལྟར་སྣང་གསུམ་མ་གཏོགས་ཡོད་མ་རེད། ད་ཡིད་དཔྱོད་ཁས་ལེན་ན་གཏན་ཚིགས་ལྟར་སྣང་ནམ་རྒྱུན་གྱི་ས་མཚམས་ལ་བརྒལ་ནས་གཏན་ཚིགས་ལྟར་སྣང་བཞི་ཆགས། ནམ་རྒྱུན་དེ་ནི་ནམ་རྒྱུན་ནི་ཚད་མ་གཉིས་མ་གཏོགས་ཡོད་མ་རེད། ཡིད་དཔྱོད་ཁས་ལེན་ན་དེའི་ས་མཚམས་ལ་བརྒལ་ནས་ཚད་མ་གསུམ་ཡོད་པ་ཆགས། ནམ་རྒྱུན་ནི་རྗེས་དཔག་ཚད་མ་རེད་འདོད་རེད། དེ་ནི་ཡིད་དཔྱོད་ཁས་ལེན་ན་རྗེས་དཔག་ཚད་མ་མ་ཡིན་པར་ཆགས་འགྲོ་རེད། ནམ་རྒྱུན་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་རེད། ཡིན་ནའི་ད་ཡིད་དཔྱོད་ཁས་ལེན་ན་གནོད་བྱ་གནོད་བྱེད་མ་ཡིན་པར་ཆགས་འགྲོ་བ། དེ་ནི་དེ་རེད། དེ་འདྲ་བྱས་ནས་ཞིབ་ཆ་ཅན་རྩད་གཅོད་བཏང་ཡོང་དུས་གང་ལ་ཨ་ནི་དེ་ནི་ཡིད་དཔྱོད་ལ་དེ་ནི་ཡིད་དཔྱོད་ཉམས་པར་ཐལ་བ། ད་ཡིད་དཔྱོད་ཟེར་ཁོ་རང་དེ་ནི་ངེས་ཤེས་བརྟན་པོ་ལྐོག་གྱུར་པའི་དོན་དམ་པ་གསར་དུ་ངེས་པ་ཟེར་ན་དེ་ནི་ངེས་ཤེས་བརྟན་པོ་ཡོད་ཟེར་མཁན་དེ་དམ་བཅའ་ཉམས་པར་ཐལ་བའི་སྐྱོན་དང་སྐྱོན་ལྔ་ཡོད་ཟེར་བ་ད་དེ་རེད། བྱས་ཙང་དེ་ཧ་ཅང་ཐལ་བ་ལ་ལྔ་རེད་བ། ལྟར་སྣང་བཞི་པ་སྲིད་པར་ཐལ་བ། ཚད་མ་གསུམ་པ་སྲིད་པར་ཐལ་བ། རྗེས་དཔག་ཚད་མ་མིན་པར་ཐལ་བ། ངེས་ཤེས་དང་སྒྲོ་འདོགས་གནོད་བྱ་གནོད་བྱེད་མིན་པར་ཐལ་བ། ཡིད་དཔྱོད་ཉམས་པར་ཐལ་བ་དང་ལྔ་ཡོད་པ་ལས་དང་པོ། ལྟར་སྣང་བཞི་པ་སྲིད་པར་ཐལ་བ་ཟེར་དེ་རེད། ཡིད་དཔྱོད་ཁས་བླངས་པ་ཡིན་ན། དེ་ནས་ནམ་རྒྱུན་ནས་ལྟར་སྣང་རྟགས་ལྟར་སྣང་གསུམ་ཞེས་པའི་ས་མཚམས་ལས་བརྒལ་ནས་ཨ་ནི་ལྟར་སྣང་བཞི་པ་ཆགས་སོང་བ་རེད། དེ་ཆགས་དུས་ཧ་ཅང་ཐལ་ཟེར། སྐྱོན་ཆེན་པོ་ཆགས་སོང་བ་རེད་ཟེར་རེད། ཞེས་པ་ལ་རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ། རྒྱུ་མཚན་ཅན་གྱི་ཡིད་དཔྱོད་ཉིད་ལྟར་སྣང་གསུམ་དུ་མི་བསྡུ་ན། གཏན་ཚིགས་ལྟར་སྣང་བཞི་པར་འགྱུར་ཟེར། ད་རྒྱུ་མཚན་གྱི་ཡིད་དཔྱོད་ཉིད་ག་རེ། ད་རྒྱུ་མཚན་མེད་པའི་ཡིད་དཔྱོད་ཕར་གཡུག་ཚར་རེད། ད་དེ་ལ་སྐད་ཆ་དྲི་ས་ཡོད་མ་རེད། ད་རྒྱུ་མཚན་གྱི་ཡིད་དཔྱོད་ཟེར་ན་རྒྱུ་མཚན་ཕྱིན་ཅི་ལོག་པའི་ཡིད་དཔྱོད། ཤ་བསྲེགས་པའི་གསུར་ལ་མེ། སྦྲང་བུའི་ཚོགས་འདུས་པ་ལ་མེར་ངེས་པ་ཟེར་གྱི་རེད། དེ་རེད་དེ། གཅིག་རེད། དེ་ནས་ཚུལ་གསུམ་གྱི་དོན་མ་ཤེས་པ་ལ་ཚུལ་གསུམ་བྱས་པའི་རྟགས་ལ་དེ་ནས་སྒྲ་མི་རྟག་པར་རྟོགས་པའི་བློ་ལྟ་བུ་དེ་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་རེད། དེ་ལྟ་བུའི་རྒྱུ་མཚན་ཡིད་དཔྱོད་གཉིས་ཟེར་ན། རྒྱུ་མཚན་ཕྱིན་ཅི་ལོག་པའི་ཡིད་དཔྱོད་དང་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་གཉིས་པོ་དེ་ཟེར་བ། ལྟར་སྣང་གསུམ་དུ་མི་བསྡུ་ན་ཟེར་ན། ལྟོས་ས། རྟགས་ལྟར་སྣང་གསུམ་མ་ཡིན་ན་ཟེར་བ་རེད། ལབ་ནའི་འགྲིག་རེད། ཡང་ན། རྒྱུ་མཚན་ཅན་གྱི་ཡིད་དཔྱོད་གཉིས་པོ་དེ། ནམ་རྒྱུན་ནས་བཤད་རྒྱུའི་རྟགས་ལྟར་སྣང་གསུམ་ལ་བརྟེན་ནས་མ་བྱུང་ཟེར་ནས་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ནི་ལྟར་སྣང་བཞི་པར་འགྱུར་ཟེར། དེ་ནི་ཡིད་དཔྱོད་ཀྱི་རྒྱུ། གཏན་ཚིགས་ལྟར་སྣང་ནམ་རྒྱུན་བཤད་ལྷག་པ་གཏན་ཚིགས་ལྟར་སྣང་བཞི་པ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ཅན་གྱི་ཡིད་དཔྱོད་གཉིས་ཟེར། ད་དེ་རྒྱུ་མཚན་ཡིད་དཔྱོད་གཉིས། རྒྱུ་མཚན་ཕྱིན་ཅི་ལོག་པའི་ཡིད་དཔྱོད་དང་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་གཉིས་པོ་དེ་ཟེར་བ། ལྟར་སྣང་གསུམ་དུ་མི་བསྡུ་ན་ཟེར་ན། ནམ་རྒྱུན་ནས་བཤད་རྒྱུའི་རྟགས་ལྟར་སྣང་གསུམ་ལ་བརྟེན་ནས་མ་བྱུང་ཟེར་ནས་ཁས་ལེན་པ་ཡིན་ན། གཏན་ཚིགས་ལྟར་སྣང་བཞི་པར་འགྱུར་ཟེར་ན། ཨ་ནི་ཡིད་དཔྱོད་ཀྱི་ལྟོས་ས་ཀྱི་རྟགས་གཏན་ཚིགས་ལྟར་སྣང་བཞི་པ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཧ་ཅང་ཐལ་བ་འདི་རེད། གཏན་ཚིགས་ལྟར་སྣང་བཞི་པར་འགྱུར་ཟེར། ད་ཧ་ཅང་ཐལ་བ་འདིའི་སྟེང་དུ་སླེབས་ཀྱི་རེད་ཟེར་བ་རེད། རྩ་བ་ཞེས་འགྲེལ་པ། ཡིད་དཔྱོད་འགལ་མ་ངེས་མ་གྲུབ་གསུམ་ལ་བརྟེན་པའི་བློ་གསུམ་དུ་མི་བསྡུ་ན་སྟེ། ཁྱེད་རང་གིས་བཤད་རྒྱུའི་ཡིད་དཔྱོད་ཟེར་མཁན་དེ། ནམ་རྒྱུན་ནས་བཤད་རྒྱུའི་རྟགས་འགལ་བ། སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་རྟག་སྟེ་བྱས་པའི་ཕྱིར་ལྟ་བུའི་རྟགས་འགལ་བ། སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ལྟ་བུའི་རྟགས་མ་ངེས་པ། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ལྟ་བུའི་རྟགས་མ་གྲུབ་པ། དེ་ཚོའི་གསུམ་ལ་བརྟེན་ནས་བྱུང་བའི་བློ་མ་ཡིན་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཡིད་དཔྱོད་འགལ་མ་ངེས་གསུམ་ལ་བརྟེན་པའི་བློ་གསུམ་དུ་མི་བསྡུ་ན་སྟེ། ཡིད་དཔྱོད་ཟེར་མཁན་དེ་རྟགས་འགལ་བ། རྟགས་མ་ངེས་པ། རྟགས་མ་གྲུབ་པ་གསུམ་ལ་བརྟེན་ནས་བྱུང་བའི་བློ་ཡིན་ཟེར་ནས་ཁྱེད་རང་ཁས་མ་ལེན་པ་ཡིན་ན། དེ་ནི་ག་འདྲ་བྱས་པ་རེད་ཟེར་ན། ཡིད་དཔྱོད་སྐྱེད་པའི་རྟགས་ཞེས་བྱ་བ་ལྟར། ཞེས་བྱ་བ་དང་གཏན་ཚིགས་ལྟར་སྣང་བཞི་པ་སྲིད་པར་འགྱུར་རོ་ཟེར་ན། ཨ་ནི་ཡིད་དཔྱོད་འབྱུང་བའི་རྒྱུ། ཡིད་དཔྱོད་ཀྱི་ལྟོས་ས་རྟགས། གཏན་ཚིགས་ལྟར་སྣང་རྟགས་ལྟར་སྣང་ཨ་ནི་བཞི་པ་ཅིག་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདི་ཧ་ཅང་ཐལ་བ་འདི་རེད། ཡིད་དཔྱོད་སྐྱེད་པའི་རྟགས་ཞེས་བྱ་བ། ཡིད་དཔྱོད་ཞེས་བྱ་བ་ལྟར་ཟེར་ན། ཡིད་དཔྱོད་སྐྱེད་པའི་རྟགས་ཞེས་བྱ་བ་ལྟར་ཟེར་ན། ཨ་ནི་ཡིད་དཔྱོད་ཀྱི་ལྟོས་ས་རྟགས་ཞེས་མིང་ལ་ལབ་པ་ནང་བཞིན། ཨ་ནི་རྟགས་ལྟར་སྣང་བཞི་པ་ཅིག་ཡོད་པ་ཆགས་འགྲོ་གི་རེད་ཟེར་བ། དོན་དག་ལ་འདིར་ཡིད་དཔྱོད་སྐྱེད་པའི་རྟགས་ཞེས་པ་སྟེ་ལྟར་སྣང་བཞི་པ་ཡོད་པ་སྲིད་པར་འགྱུར་རོ་ཟེར་དུས། ཨ་ནི་ཡིད་དཔྱོད་ཀྱི་ལྟོས་ས་གཏན་ཚིགས་ལྟར་སྣང་བཞི་པ་ཡོད་པ་ཆགས་འགྲོ་གི་རེད་ཟེར་གི་རེད། དེ་ཧ་ཅང་ཐལ་སོང་བ་རེད། ད་དེ་ནས་ས་བཅད་གཉིས་པ་རེད་བ། དེ་ནས་ཚད་མ་གསུམ་པ། ཚད་མ་གསུམ་པ་སྲིད་པར་ཐལ་བ་ཟེར་བཤད་པ་ལ། བཤད་པར་བྱ་བ་ལ་དེ་ནས་འདི་རེད་བ། ག་ཚོད་རེད། དེ་ནས་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། ཡིད་དཔྱོད་ལྟར་སྣང་མ་ཡིན་ན། ཚད་མ་གསུམ་པ་སྲིད་པར་འགྱུར་ཟེར་བ་རེད། ཡིད་དཔྱོད་ལྟར་སྣང་མ་ཡིན་ན་ཟེར་དུས། ཡིད་དཔྱོད་དེ་རྟགས་ལྟར་སྣང་ལ་བརྟེན་ནས་བྱུང་བ་མ་ཡིན་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཡིད་དཔྱོད་ལྟར་སྣང་མ་ཡིན་ན་ཟེར་ན། ཡིད་དཔྱོད་དེ་རྟགས་ལྟར་སྣང་ལ་བརྟེན་ནས་བྱུང་བ་མ་ཡིན་ཟེར་ཁས་ལེན་པ་ཡིན་ན། ཚད་མ་གསུམ་པ་སྲིད་པར་འགྱུར་ཟེར་ན། དེ་ནི་ཡིད་དཔྱོད་དེ་མངོན་སུམ་དང་། ནམ་རྒྱུན་ནས་བཤད་རྒྱུ་མངོན་སུམ་དང་རྗེས་དཔག་གཉིས་མ་ཡིན་པའི་ཚད་མ་གསུམ་པ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཡིད་དཔྱོད་ལྟར་སྣང་མ་ཡིན་ན། ཚད་མ་གསུམ་པ་སྲིད་པར་འགྱུར་ཟེར། ཡིད་དཔྱོད་ལྟར་སྣང་མ་ཡིན་ན་ཟེར། ཡིད་དཔྱོད་དེ་ དེ་ནི་རྟགས་ལྟར་སྣང་ལ་བརྟེན་ནས་བྱུང་བ་མ་ཡིན་ཟེར་ནས་ཁས་ལེན་པ་ཡིན་ན། ཚད་མ་གསུམ་པ་སྲིད་པར་འགྱུར་ཟེར་ན། དེ་ནམ་རྒྱུན་ནས་བཤད་རྒྱུའི་མངོན་སུམ་དང་རྗེས་དཔག་གཉིས་མ་ཡིན་པའི་ཚད་མ་གསུམ་པ་ཅིག་ཆགས་འགྲོ་གི་རེད་ཟེར་གི་རེད། དེ་ཧ་ཅང་ཆགས་པ་འདི་རེད། དེ་ནི་ཚད་མ་གསུམ་པ་སྲིད་པར་ཐལ་བ་ཟེར་ཧ་ཅང་ཐལ་བ་འདིའི་སྟེང་དུ་སླེབས་པ་རེད། ད་དེ་ནི་འགྲེལ་པ་བཤད་པ་ནི། རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་གསུམ་དུ་མི་བསྡུ། ཚད་མ་གཉིས་ནི་མ་ཡིན། དོན་བདེན་པ་ནི་ངེས་པ་ཡོད་པས་ཡིད་དཔྱོད་ཚད་མ་གསུམ་པར་འགྱུར་རོ་ཟེར་བ། རྟགས་གསལ་ཐལ་འགྱུར་དུས་ན་ཡིད་དཔྱོད་ཟེར་བའི་ཆོས་ཅན་ཚད་མ་གསུམ་པར་འགྱུར་རོ་ཟེར་ཐལ་བ། ལྟར་སྣང་གསུམ་ལ་བརྟེན་པའི་བློ་གསུམ་ནི་མི་བསྡུ། ཚད་མ་གཉིས་ནི་མ་ཡིན། དོན་བདེན་པ་ངེས་པ་ནི་ཡོད་པའི་བར་དུ་འགྲོ་དགོས་རེད། དེ་འདི་ན་ནམ་རྒྱུན་ང་ཚོ་རྩོད་པ་རྒྱབ་པ་ནང་བཞིན་བྱས་ན་མཚམས་མཚམས་ན་གོ་བདེ་རུ་འགྲོ་གི་རེད། གང་ལྟར། རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་གསུམ་ནི་མི་བསྡུ་ཟེར་ན། ཡིད་དཔྱོད་དེ་ནམ་རྒྱུན་བཤད་རྒྱུའི་རྟགས་ལྟར་སྣང་གསུམ་ལ་བརྟེན་ནས་བྱུང་བའི་བློ་ནི་མ་ཡིན། ཚད་མ་གཉིས་ནི་མ་ཡིན་ཟེར་ན། ད་ག་ནང་བཞིན་ནམ་རྒྱུན་ནས་བཤད་མངོན་སུམ་དང་རྗེས་དཔག་གཉིས་ནི་མ་ཡིན། ཡིན་ན་ཡང་དོན་བདེན་པ་ནི་ཡོད་པས་ཟེར་ཏེ། ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི། དེ་ནི་གསར་དུ་ངེས་པའི་ངེས་ཤེས་བརྟན་པོ་ཞེ་པོ་ཡོད་པ་ཡིན་དུས། དེ་ནི་ཡིད་དཔྱོད་ཟེར་མཁན་དེ་ནམ་རྒྱུན་ནས་བཤད་པའི་མངོན་སུམ་དང་རྗེས་དཔག་གཉིས་མ་ཡིན་པའི་ཚད་མ་གསུམ་པ་ཉིད་དུ་འགྱུར་རོ་ཟེར་བ་རེད། ཡང་ན་ནི་ཡིད་དཔྱོད་ཟེར་ཆོས་ཅན་ཡིན་དུས། དེ་ནི་ཡིད་དཔྱོད་ཆོས་ཅན་ཚད་མ་གསུམ་པར་འགྱུར་རོ་ཟེར་ན། ད་ཚད་མ་མངོན་སུམ་དང་རྗེས་དཔག་མ་ཡིན་པའི་ཚད་མ་གསུམ་པ་ཡིན་པར་ཐལ་ཟེར་བ་རེད། རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་གསུམ་དུ་ནི་མི་འདུ། ཚད་མ་གཉིས་ནི་མ་ཡིན། དོན་བདེན་པ་ངེས་པ་ནི་ཡོད་པ་ཡིན་པའི་ཕྱིར་ཟེར་བ་རེད། འདི་འདྲ་འགྲོ་ཡ་རེད། ད་གང་ལྟར་འདི་རེད། དེ་ནི་ཚད་མ་གསུམ་པ་ཅིག་ཡིད་དཔྱོད་ཟེར་མཁན་དེ། ལྟར་སྣང་གསུམ་ལ། ལྟར་སྣང་གསུམ་ལ་བརྟེན་པའི་བློ་གསུམ་དུ་མི་བསྡུ་ཟེར་ན། ཡིད་དཔྱོད་ཟེར་མཁན་དེ་རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་མ་ཡིན་མཁན། ཚད་མ་གཉིས་ནི་མ་ཡིན་ཟེར་ན། དེ་ནི་ནམ་རྒྱུན་ནས་བཤད་པའི་མངོན་སུམ་དང་རྗེས་དཔག་ནི་མ་ཡིན། ཡིན་ན་ཡང་དོན་བདེན་པ་ངེས་པ་ནི་ཡོད་པས། ཡིན་ན་ཡང་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པ་ཡོད་པ་ཡིན་དུས་ཡིད་དཔྱོད་དེ་ཚད་མ་གསུམ་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ཡོད་རེད། དེ་ནས་ད་ཁོས་འདི་ལ་མ་ཁྱབ་སྤྲད་པ་རེད། ང་ཚོ་འདི་རེད་བ། ཡིད་དཔྱོད་ཆོས་ཅན་ཚད་མ་གསུམ་པ་ཡིན་པར་ཐལ། རྟགས་ལྟར་སྣང་གསུམ་ལ་བརྟེན་པའི་བློ་གསུམ་མི་འདུ། ཚད་མ་གཉིས་ནི་མ་ཡིན། དོན་བདེན་པ་ངེས་པ་ཡོད་པ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ལབ་པ་རེད། གཙོ་ཆེ་ཤོས་དེ། དེ་དོན་བདེན་པ་ངེས་པ་ནི་ཡོད་པས་ཟེར་བཤད་པ་རེད། དེ་ང་ཚོ་དེ་བཤད་དུས་ཡང་ན་འདི་གཅིག་ཡིད་དཔྱོད་ཆོས་ཅན་ཚད་མ་གསུམ་པ་ཡིན་པར་ཐལ། ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པ་ཡོད་པའི་ཕྱིར་ཟེར་བ་རེད། ད་འདི་ལབ་ཡོང་དུས་དེ་ནི་ཁོས་མ་ཁྱབ་ཟེར་ལན་སྤྲད་པ་རེད། མ་ཁྱབ་ཟེར་ལན་སྤྲད་འདུག་དེ་ནས་འདི་ཡོང་ཡ་ལ་ས་བཅད་དེ་ནི་ས་བཅད་དེ་གསུམ་པ་རྗེས་དཔག་ཚད་མ་མིན་པར་ཐལ་བ་ཟེར་བཤད་པ་རེད། ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ངེས་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་པ་མི་འདུག་ཟེར་བ་རེད། དེ་འདྲ་ཡིན་ན་རྗེས་དཔག་ཚད་མའི་སྟེང་དུ་འགྲོ་གི་རེད་ཟེར་བ་རེད། བདེན་པ་ངེས་ཀྱང་ཚད་མིན་ན་ཟེར་བ་རེད། དེ་ནས་ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པ་ཡིན་ན་ཡང་ངེས་པ་ཟེར་རྟོགས་པ་རེད། དེ་ནས་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པ་ཡིན་ན་ཡང་ཚད་མ་ཡིན་ཚད་མ་མིན་ཟེར་ཚད་མ་ཡིན་པས་ཁྱབ་པ་མེད་ན། ཨ་ནི་རྗེས་དཔག་ཚད་མ་ཡང་ཚད་མ་རྗེས་དཔག་ཚད་མ་ཡང་ཚད་མ་མིན་པ་ཆགས་ཀྱི་རེད། ཁོ་ཡང་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པ་རེད་ཟེར་བ་རེད། རྗེས་སུ་དཔག་པའང་མིན་པར་འགྱུར། རྗེས་སུ་དཔག་པའང་འོ་ན་རྗེས་དཔག་ཚད་མ་ཡང་ཆོས་ཅན། ཨ་ནི་ཚད་མ་མ་ཡིན་པར་ཐལ། ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ངེས་ཤེས་ཡིན་པའི་ཕྱིར་ཁྱབ་པ་ཁས་ལབ་པ་རེད། ང་རང་ཚོ་དེ་ལ་ཁོས་གི་མ་ཁྱབ་ཟེར་བ་ཡིད་དཔྱོད་ཆོས་ཅན་ཚད་མ་གསུམ་པ་ཡིན་པར་ཐལ། ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ཕྱིར་ལབ་པ་རེད། ཁོས་མ་ཁྱབ་ཟེར་བ་རེད། མ་ཁྱབ་ན་རྗེས་དཔག་ཚད་མ་གཅིག་པ་ཡིན་དུས་རྗེས་དཔག་ཚད་མ་ཚད་མ་མིན་པ་ཆགས་ཀྱི་རེད་ཟེར་བ་རེད། དེ་ལབ་ཡས་ལ་ས་བཅད་གསུམ་པ་ས་བཅད་གསུམ་པ་དེ་རེད་བ། ས་བཅད་གསུམ་པ། དེ་ནས་རྗེས་དཔག་ཚད་མ་མིན་པར་ཐལ་བ་ལ་རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ། བདེན་པ་ངེས་ཀྱང་ཚད་མིན་ན་རྗེས་སུ་དཔག་པ་མིན་པར་འགྱུར་ཟེར་ན། བདེན་པ་ངེས་ཀྱང་ཚད་མིན་ན་ཟེར་དུས། ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པ་ཡིན་ན་ཡང་ཚད་མ་ཡིན་པས་ཁྱབ་པ་མེད་ཟེར་ལབ་ན། ཨ་ནི་གཅིག་པ་ཅན་རྗེས་སུ་དཔག་པའང་ཟེར་རྗེས་དཔག་ཚད་མ་ཡང་ཆོས་ཅན་མིན་པར་འགྱུར་ཏེ་ཚད་མ་མ་ཡིན་པར་ཐལ། ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པ་ཡིན་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། དེ་ནི་ད་འདི་ལ་རྩ་བ་ཞེས་འགྲེལ་པ། བདེན་པ་གསར་དུ་ངེས་ཀྱང་། དེ་ནི་ཚད་མ་མིན་ཚད་མ་མ་ཡིན་ན་ཟེར་ན། བདེན་པ་གསར་དུ་ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ངེས་ཤེས་ཡིན་ན་ཡང་ཡིན། ངེས་ཤེས་ཡིན་ན་ཟེར་བ་རེད། ཚད་མ་མ་ཡིན་ན་ཚད་མ་ཡིན་པས་ཁྱབ་པ་མེད་ལབ་པ་ཡིན་ན་ཟེར་བ་རེད། རྗེས་སུ་དཔག་པ་ལ་ཡང་མཚུངས་སོ། འོ་ན་རྗེས་དཔག་ཚད་མ་ཡང་ཆོས་ཅན། ཚད་མ་ཡིན་པས་ཁྱབ་པ་མེད་པར་ཐལ། ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ངེས་ཤེས་ཡིན་པའི་ཕྱིར་ཟེར་བཏགས་པ་རེད། འོ་དེ་ཐལ་འགྱུར་དང་བཅས་ཏེ་རྗེས་དཔག་ཚད་མ་མིན་པར་གྱུར་པ་ཟེར། ད་ཧ་ཅང་ཐལ་བ་དང་པོའི་སྐབས་སུ་རྟགས་ལྟར་སྣང་བཞི་པ་ཡོད་པ་ཆགས་པ་བྱས། ཧ་ཅང་ཐལ་བ་གཉིས་པའི་སྐབས་སུ་ཚད་མ་གསུམ་པ་ཡོད་པ་ཆགས་སོང་བ་རེད། ད་ཧ་ཅང་ཐལ་བ་གསུམ་གཉིས་པ་ར་ཧ་ཅང་ཐལ་བ་གསུམ་པའི་སྐབས་སུ་རྗེས་དཔག་ཚད་མ་མ་ཡིན་པར་ཆགས་སོང་བ་རེད། ད་མདོར་ན་ཡིད་དཔྱོད་ཁས་ལེན་ན། ཡང་ན་གཏན་ཚིགས་ལྟར་སྣང་བཞི་ཡོད་པ་གི་སྐྱོན། ཡིད་དཔྱོད་ཁས་ལེན་ན་ཡང་ན་ཚད་མ་གསུམ་ཡོད་པའི་སྐྱོན། ཨ་ནི་ཡིད་དཔྱོད་ཁས་ལེན་ན་ཡང་ན་རྗེས་དཔག་ཚད་མ་ཚད་མ་མ་ཡིན་པའི་སྐྱོན་དེ་འདྲའི་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་བཞི་པ་ངེས་ཤེས་དང་སྒྲོ་འདོགས་གཉིས་གནོད་བྱ་གནོད་བྱེད་མིན་པར་ཐལ་བ་ཟེར་བཤད་པ་རེད། འདི་ལ་ཁོ་གིས་དེ་ནས། འདྲ་གི་མ་རེད་ཞེས་པ་ལན་སྤྲད། ལན་སྤྲད་པ་རེད། ད་ལྟ་དེ་འདི་ལ་ལན་སྤྲད་པ་རེད། ལན་སྤྲད་པ་རེད། རྗེས་དཔག་དང་ཡིད་དཔྱོད་གཉིས་འདྲ་གི་མ་རེད་ཟེར་བ་རེད། འདི་འདྲ་གི་མ་རེད། དེ་ནས་ཡིད་དཔྱོད་དེ་ངེས་ཤེས་རེད་དེ། ཡིད་དཔྱོད་དེ་བུམ་པ་མི་རྟག་པར་རྟོགས་པའི་ངེས་ཤེས་རེད་དེ། ཁོ་རང་གི་ཁ་གཏད། དཔེར་ན་ཡིད་དཔྱོད་དེ་སྒྲ་མི་རྟག་པར་རྟོགས་པའི་ངེས་ཤེས་རེད་དེ། ཡིན་ན་ཡང་ཁོ་གིས་སྒྲ་རྟག་པར་འཛིན་པའི་དེ་ནི་རྣམ་རྟོག་དེ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་ནི་རྗེས་དཔག་ཚད་མ་དེ་སྒྲ་མི་རྟག་པར་ངེས་པའི་ངེས་ཤེས་རེད་དེ། ཁོ་རང་གི་ཁ་གཏད་སྒྲ་རྟག་པར་འཛིན་པའི་བསམ་བློ་ནོར་བ་དེ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། ཨ་ནི་འདྲ་གི་ཡོད་མ་རེད་ཟེར་བ་རེད། ད་ཁོའི་ཐལ་འགྱུར་དེ་ལ་མཚུངས་ཀྱི་མ་རེད་ཟེར་བ་རེད། མཚུངས་ཀྱི་རེད། དཔེར་ན་ང་ཚོ་རྗེས་དཔག་ཚད་མ་ཆོས་ཅན། དེ་ནས་ཚད་མ་མ་ཡིན་པར་ཐལ། ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པའི་ངེས་ཤེས་ཡིན་པའི་ཕྱིར། ཁྱབ་པ་མཚུངས་ལབ་རོ། ད་ཁྱབ་པ་མི་མཚུངས་ལབ་རོ། ཁོས་ཁྱབ་པ་མི་མཚུངས་ཟེར་རེད། ད་འདིར་ང་ཚོས་རྟགས་གསལ་ག་རེ་བཏང་རེད། རྗེས་སུ་དཔག་པའང་མིན་པར་འགྱུར་ཟེར་ན། འོ་ན་རྗེས་དཔག་ཚད་མ་ཆོས་ཅན། ཚད་མ་ཡིན་པས་ཁྱབ་པ་མེད་པར་ཐལ། ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པའི་ངེས་ཤེས་ཡིན་པའི་ཕྱིར་ཁྱབ་པ་མཚུངས་ལབ། ད་ཁོས་ལན་སྤྲད་དུས་ས་བཅད་བཞི་པ་སླེབས་རེད་བ། དེ་ནས་ངེས་ཤེས་སྒྲོ་འདོགས་གནོད་བྱ་གནོད་བྱེད་མིན་པར་ཐལ་བ་ཟེར་སླེབས་པར་ས་བཅད། ཨ་ནི་ཁོས་ཁྱབ་པ་མི་མཚུངས་ཟེར་བ་རེད། ཁྱབ་པ་མི་མཚུངས་ག་རེ་ཟེར་ན། རྗེས་དཔག་ཚད་མ་ཟེར་ན། སྒྲ་མི་རྟག་པར་རྟོགས་པའི་ངེས་ཤེས་ཅིག་ཟེར་གྱི་རེད། དེ་འདྲའི་རྗེས་དཔག་ཚད་མ་སྒྲ་མི་རྟག་པར་རྟོགས་པའི་ངེས་ཤེས་དེ་ཡིས། ཁོ་རང་གི་ཁ་གཏད་བསམ་བློ། སྒྲ་རྟག་པར་འཛིན་པའི་བསམ་བློ་དེ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད་ཟེར་བ་རེད། སྒྲ་མི་རྟག་པར་ངེས་པའི་ཡིད་དཔྱོད་དེ་གིས་ཁོ་རང་གི་ཁ་གཏད་སྒྲ་རྟག་པར་འཛིན་པའི་བསམ་བློ་དེ་དང་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པའི་ངེས་ཤེས་ཡིན་ན་ཡང་ཚད་མ་ཡིན་མིན་གྱི་ཁྱད་པར་ཡོད་ཟེར་བ་རེད། ངེས་ཀྱང་སྒྲོ་འདོགས་མི་གཅོད་ན་འདི་པ་ལན་སྤྲད། ཁོས་ལན་སྤྲད་རོ། ད་དང་པོ་ང་ཚོ་ཁྱབ་པ་མཚུངས་ལབ་རོ། དེ་ནས་ཁོས་ལན་རེད། ཁྱབ་པ་མི་མཚུངས་ཟེར་བ་རེད། ངེས་ཀྱང་སྒྲོ་འདོགས་མི་གཅོད་ན། ཁྱབ་པ་མི་མཚུངས་ལན་འདི་རེད། ག་རེ་ཟེར། ངེས་ཀྱང་སྒྲོ་འདོགས་མི་གཅོད་རེད་ཟེར་ན། རྗེས་དཔག་ཚད་མ་དེ་ཡིད་དཔྱོད་དེ་སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཡིན་ན་ཡང་སྒྲོ་འདོགས་ཟེར་ན། དེ་ནས་སྒྲ་རྟག་འཛིན་གྱི་བསམ་བློ་ནོར་བའི་ཁ་གཏད་དེ་བཅག་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ཨ་ནི་རྗེས་དཔག་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ་སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཡིན་དུས། དེ་ནས་སྒྲ་རྟག་འཛིན་གྱི་བསམ་བློ་ནོར་བ་དེ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། བྱས་ཙང་ཁྱབ་པ་མི་མཚུངས་ལབ་པ་རེད། ངེས་ཀྱང་སྒྲོ་འདོགས། ཁྱབ་པ་མི་མཚུངས་ལབ་པ་རེད། ད་མདོར་ན་ཁོས་འདི་ཁྱབ་པ་མཚུངས། ང་ཚོ་ལྟར་བ། རྗེས་དཔག་ཚད་མ་འདི། རྗེས་དཔག་ཚད་མ་བདེན་པ་ངེས་ཀྱང་ཚད་མིན་ན་རྗེས་སུ་དཔག་པའང་མིན་པར་འགྱུར་ཟེར་ན། རྗེས་དཔག་ཆོས་ཅན། ཚད་མ་ཡིན་པས་ཁྱབ་པ་མེད་པར་ཐལ། དེ་ནས་ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ངེས་ཤེས་ཡིན་པའི་ཕྱིར་ཁྱབ་པ་མཚུངས་ལབ་པ་རེད། ད་ཁོས་ཁྱབ་པ་མཚུངས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། སྒྲ་མི་རྟག་པར་ངེས་པའི་རྗེས་དཔག་ཚད་མ་དེ་ཡིས། ཁོ་རང་གི་ཁ་གཏད་སྒྲ་རྟག་པ་རེད་འདུག་བསམ་པའི་བསམ་བློ་ནོར་བ་དེ་གི་ཁ་གཏད་བཅག་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་ཁོ་ལ་ཚད་མའི་མིང་བཏགས་ན་འགྲིག་རེད་ཟེར་བ་རེད། ཡིན་ན་སྒྲ་མི་རྟག་པར་ངེས་པའི་ཡིད་དཔྱོད་དེ་ཡིས་ཁོ་རང་གི་བསམ་བློའི་ཁ་གཏད་སྒྲ་རྟག་པར་འཛིན་པའི་བསམ་བློ་ནོར་བ་དེ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། བྱས་ བྱས་ཙང་ཡིད་དཔྱོད་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། དེ་ཁྱད་པར་ཡོད་ལབ་ན། དེ་ནི་ཁྱེད་རང་ག་རེ་ཁས་ལེན་པ་རེད། ངེས་ཤེས་ཀྱི་སྒྲོ་འདོགས་བཅད་མི་ཐུབ། ངེས་ཤེས་ཀྱི་སྒྲོ་འདོགས་ཀྱི་ཁ་གཏད་བཅག་ཐུབ་ཀྱི་མ་རེད་ལབ་པ་རེད། སྒྲ་མི་རྟག་པར་ངེས་པའི་ཁྱེད་རང་གི་ད་འོ་ན་ཁྱེད་རང་གི་ལབ་ཡ་འདི་རེད་བ་ཟེར། སྒྲ་མི་རྟག་པར་ངེས་པའི་ངེས་ཤེས་འདི་གིས་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་ཀྱི་ཁ་གཏད་བཅག་ཐུབ་ཀྱི་མ་རེད་ལབ་ཡིན་པ་ཟེར་བ་རེད། འདི་ལབ་ན་ཁོ་གཉིས་གནོད་བྱ་གནོད་བྱེད་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ངས་ཀྱང་སྒྲོ་འདོགས་མི་གཅོད་ན་ཟེར་ན། ཡིད་དཔྱོད་དེ་སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཡིན་ན་ཡང་ཟེར་བ་རེད། སྒྲོ་འདོགས་མི་གཅོད་ཟེར་ན། དེ་ནི་སྒྲ་རྟག་འཛིན་གྱི་ཁོ་རང་གི་ཁ་གཏད། སྒྲ་རྟག་འཛིན་གྱི་བསམ་བློ་ནོར་བ་གི་ཁ་གཏད་གཅོག་ཐུབ་ཀྱི་མ་རེད་ལབ་པ་ཡིན་ན། དེ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་མིན་པར་ཆགས་སོང་བ་རེད། ངེས་ཤེས་དེ་གནོད་པ་སྐྱེལ་མཁན་ཁ་གཏད་བཅག་མཁན། སྒྲོ་འདོགས་དེ་ཁ་གཏད་བཅག་ས་དེ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ། དེ་ནམ་རྒྱུན་ནས་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་ཟེར་ན་གཅིག་ཁ་གཏད་བཅག་མཁན་གཅིག་ཁ་གཏད་བཅག་ས་ལ་བཤད་དགོས་རེད། ཨ་ནི་དེ་མ་ཡིན་པ་ཆགས་འགྲོ་གི་རེད་ཟེར། གནོད་བྱ་ཟེར་ན་ཁ་གཏད་བཅག་ས། གནོད་བྱེད་ཟེར་ན་ཁ་གཏད་གཅོག་མཁན། ནམ་རྒྱུན་ནས་སྒྲ་མི་རྟག་པར་ངེས་པའི་ངེས་ཤེས་འདི་གིས། ཨ་ནི་སྒྲ་རྟག་པར་འཛིན་པའི་བསམ་བློ་ནོར་བ་ལ་ཁ་གཏད་བཅག་གི་ཡོད་རེད། ཁ་གཏད་བཅག་ཕམ་བཅུག་གི་ཡོད་རེད། མདོར་ན་ཁོས་ཕམ་བཅུག་གི་ཡོད་རེད་བ། དེ་ནི་ཕམ་བཅུག་མ་ཐུབ་ན་དེ་ནི་གནོད་བྱ་གནོད་བྱེད་ཆགས་ཀྱི་མ་རེད་ཟེར་བ་རེད། ད་ངས་ཀྱང་སྒྲོ་འདོགས་མི་གཅོད་ན་ཁོས་ཁྱབ་པ་མི་མཚུངས་ཟེར་བ་རྗེས་དཔག་དང་འདྲ་གི་མ་རེད་ཟེར་བ་རེད། རྗེས་དཔག་གིས་ཁོ་རང་གི་ཁ་གཏད་བསམ་བློ་ནོར་བ་དེ་གི་ཁ་གཏད་བཅག་གི་ཡོད་རེད། ཡིད་དཔྱོད་ཀྱིས་ཁོ་རང་གི་ཁ་གཏད་བསམ་བློ་ནོར་བ་དེ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁྱབ་པ་མི་མཚུངས་ཟེར་བ་རེད། ད་ཡིན་ན། དེ་འདྲ་ཡིན་ན་ངེས་ཤེས་ཀྱི་སྒྲོ་འདོགས་ཀྱི་ཁ་གཏད་བཅག་མི་ཐུབ་ལབ་པ་རེད། ངེས་ཤེས་ཀྱི་སྒྲོ་འདོགས་ཁ་གཏད་བཅག་ཐུབ་ཀྱི་མེད་ན། ནམ་རྒྱུན་ནས་ངེས་ཤེས་སྒྲོ་འདོགས་གཉིས་དེ་གནོད་བྱ་གནོད་བྱེད་ཡིན་ཟེར་གྱི་རེད། ད་གནོད་བྱ་གནོད་བྱེད་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ད་ཐལ་འགྱུར་འགྲོ་ན། འོ་ན་ངེས་ཤེས་དང་ཆོས་ཅན་ཁ་ངེས་ཤེས་དང་སྒྲོ་འདོགས་གཉིས་པོ་ཆོས་ཅན། གནོད་བྱ་གནོད་བྱེད་མིན་པར་འགྱུར། གནོད་བྱ་གནོད་བྱེད་མ་ཡིན་པར་ཐལ་ཟེར་བ་རེད། ངས་ཀྱང་སྒྲོ་འདོགས་མི་གཅོད་ན་ཟེར་ན། སྒྲ་མི་རྟག་པར་ངེས་པའི་ངེས་ཤེས། སྒྲ་མི་རྟག་པར་ངེས་པའི་སྒྲ་མི་རྟག་པར་ངེས་ཡིད་དཔྱོད་དེ། ལྐོག་གྱུར་གྱི་དོན་དམ་པ་གསར་དུ་རྟོགས་པའི་ངེས་ཤེས་ཡིན་ན་ཡང་། སྒྲ་རྟག་འཛིན་གྱི་སྒྲོ་འདོགས་གཅོད་མི་གཅོད་བཀག་མི་ཐུབ་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་རེད། ད་ལྟ་ས་བཅད་གསུམ་པ་རྩ་བ་ཤེས་འགྲེལ་བ། ངེས་པར་ནི་ཡོད་སྒྲོ་འདོགས་ནི་མི་གཅོད་ན་ཟེར། ད་ངེས་པར་ནི་ཡོད་སྒྲོ་འདོགས་ནི་མི་གཅོད་ན་ཟེར་དུས། ཨེ་ནི་ཡིད་དཔྱོད་དེ་ལ་ལྐོག་གྱུར་གྱི་དོན་དམ་པ་གསར་དུ་ངེས་པའི་ངེས་ཤེས་ནི་ཡོད། སྒྲོ་འདོགས་མི་གཅོད་ན་ཟེར་ན་ཁོ་རང་གི་ཁ་གཏད་སྒྲ་རྟག་འཛིན་གྱི་བསམ་བློ་ནོར་བ་དེ་བཀག་ཐུབ་ཀྱི་མེད་པ་ཡིན་ན། ཨེ་ནི་ངེས་ཤེས་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་མ་ཡིན་པར་འགྱུར། ངེས་ཤེས་སྒྲོ་འདོགས་གཉིས་པོ་དེ་གཅིག་དེ་ནས་ཁ་གཏད་བཅག་ས་གཅིག་ཁ་གཏད་གཅོག་མཁན་གྱི་རྣམ་གཞག་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ། འདོད་ན་འདི་ཁས་ལེན་གྱི་ཡིན་ཟེར་བ་ཡིན་ན་ཟེར་བ་རེད། ངེས་ཤེས་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་མ་ཡིན་པ་ཁས་ལེན་ཟེར་བ་ཡིན་ན། ཨ་ནི་ཚད་མ་རྣམ་ངེས་ནས་གསུངས་པ་དང་འགལ་བ་རེད་ཟེར། དེ་རེད་བ། ཁ་སོ་རེད། ངེས་པ་དང་ནི་དེ་ཚད་མ་རྣམ་འགྲེལ་རེད། ངེས་པ་དང་ནི་སྒྲོ་འདོགས་ཡིས་ཟེར་ནས། སྒྲ་མི་རྟག་པར་ངེས་པའི་ངེས་ཤེས་དང་། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་གཉིས་ཀྱི་ཡིད་གཉིས་པོ། གནོད་བྱ་གནོད་བྱེད་ཡིན་ཟེར་ནས་ཕན་ཚུན་ལྷན་ཅིག་མི་གནས་པའི་འགལ་བ་ཡིན་དུས། ཨ་ནི་སྒྲ་མི་རྟག་པར་འཛིན་པའི་ངེས་ཤེས་ཀྱིས་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་ལ་ཁ་གཏད་བཅག་ཐུབ་ཀྱི་རེད་ཅེས་གསུངས་པ་དང་དངོས་སུ་འགལ་ལོ་ཟེར་བ་རེད། དེའི་ཕྱིར་ངེས་ན་སྒྲོ་འདོགས་གཅོད་པ་འགལ་བས། དེའི་ཕྱིར་ངེས་ན་སྒྲོ་འདོགས་མི་གཅོད་པ་འགལ་བས། དེའི་ཕྱིར་ཟེར་ག་རེ། དེའི་ཕྱིར་ཟེར་དེ་འདི་རེད་བ། ངེས་ཤེས་དང་སྒྲོ་འདོགས་གཉིས་པོ་གནོད་བྱ་གནོད་བྱེད་ཡིན་པ་རྒྱུ་མཚན་དེའི་ཕྱིར་ན་ཟེར་བ། ངེས་ན་ཨ་ནི་ཡིད་དཔྱོད་དེ་སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཡིན་ན། སྒྲོ་འདོགས་མི་གཅོད་པ་འགལ་བས་ཟེར་ན། སྒྲ་རྟག་འཛིན་གྱི་བསམ་བློ་ནོར་བའི་ཁ་གཏད་གཅོག་མི་ཐུབ་པ་དེ་འདྲ་ཡོང་མི་སྲིད་ཟེར་བ་རེད། ད་དེའི་ཕྱིར་མཚམས་བཅད་ཀྱི་ངེས་ན་དང་མཚམས་བཅད། སྒྲོ་འདོགས་གཅོད་པ་འགལ་བས། སྒྲོ་འདོགས་མི་གཅོད་པ་འགལ་བས་བར་མཚམས་བཅད། ཨ་ནི་ཚད་མ་གསུམ་པ་ཟེར་བྱས་ན། ད་དེའི་ཕྱིར་ཟེར་དུས། ངེས་ཤེས་དང་སྒྲོ་འདོགས་གཉིས་པོ་གནོད་བྱ་གནོད་བྱེད་ཡིན་པ་རྒྱུ་མཚན་དེའི་ཕྱིར་ན། ངེས་ན་སྟེ། ཡིད་དཔྱོད་དེ་སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཡིན་ཐག་ཆོད་ཡིན་ན། སྒྲོ་འདོགས་མི་གཅོད་པ་འགལ་བས། སྒྲ་རྟག་འཛིན་གྱི་བསམ་བློ་ནོར་བའི་ཁ་གཏད་གཅོག་མི་ཐུབ་པ་དེ་འདྲའི་རྩ་བ་རང་ན་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་། དེ་ནས་ཚད་མ་གསུམ་པར་འགྲོ་དགོས། དེ་ཡིན་དུས་ཡིད་དཔྱོད་དེ་ཚད་མ་གསུམ་པ་མ་ཆགས་རང་ཆགས་རེད་ཟེར་བ་རེད། དེ་ནས་ཁོས་ལན་སྤྲད་པ་རེད། ད་ལན་སྤྲད་པའི་དབང་དུ་བྱས་པར། གལ་ཏེ་ལྐོག་གྱུར་ལ་རྗེས་དཔག་མ་ཡིན་པ་གང་གིས་རྟོགས་ཀྱང་ཚད་མའི་ཐ་སྙད་མི་འཇུག་གོ་ཟེར་ན་སྡོམ་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། ཡུལ་དེ་ལྐོག་གྱུར་ཡིན་ན། རྟོགས་མཁན་གྱི་བློ་དེ་རྗེས་དཔག་ཚད་མ་ཡིན་དགོས་རེད། རྗེས་དཔག་ཚད་མ་མ་ཡིན་པའི་ཨ་ནི་བློ་ག་འདྲ་ཞིག་གིས་ལྐོག་གྱུར་གྱི་དོན་དེ་རྟོགས་པ་ཡིན་ན་ཡང་། རྗེས་དཔག་ཚད་མ་མ་ཡིན་གྱི་ལྐོག་གྱུར་གྱི་དོན་རྟོགས་མཁན་བློ་གཞན་དག་ལ་ཚད་མ་ཟེར་བའི་མིང་བཏགས་ཀྱི་མ་རེད་ཟེར་བ་རེད། ལྐོག་གྱུར་ལ་རྗེས་དཔག་མ་ཡིན་པ་གང་གིས་ཀྱང་ཚད་མའི་ཐ་སྙད་མི་འཇུག་ཟེར་དུས། ཨ་ནི། རྟོགས་ཡག་གི་ཡུལ་དེ་ལྐོག་གྱུར་ཡིན་ན། རྟོགས་མཁན་བློ་དེ་རྗེས་དཔག་ཚད་མ་ཡིན་དགོས་རེད། རྗེས་དཔག་ཚད་མ་མ་ཡིན་པའི་ཨ་ནི་བློ་གཞན་པ་ག་འདྲ་ཅིག་གིས་ལྐོག་གྱུར་གྱི་ཡུལ་དེ་རྟོགས་པ་ཡིན་ན་ཡང་། རྗེས་དཔག་ཚད་མ་མ་ཡིན་གྱི་ལྐོག་གྱུར་གྱི་ཡུལ་རྟོགས་མཁན་གྱི་བློ་དེ་ལ་ཚད་མ་ཟེར་གྱི་མ་རེད་ལབ་བྱུང་ན་ཟེར་བ་རེད། ད་གལ་ཏེ་ལྐོག་གྱུར་ལ་རྗེས་དཔག་མ་ཡིན་པ་གང་གིས་ཀྱང་། གང་གིས་རྟོགས་ཀྱང་ཚད་མའི་ཐ་སྙད་མི་འགྱུར་ཟེར་ན། ལྐོག་གྱུར་རྟོགས་མཁན་དེ་རྗེས་དཔག་ཚད་མ་རེད། རྗེས་དཔག་ཚད་མ་མ་ཡིན་པའི་བློ་གང་གིས་བློ་ག་འདྲ་ཅིག་གིས་ཨ་ནི་ལྐོག་གྱུར་གྱི་དོན་དག་དེ་རྟོགས་པ་ཡིན་ན་ཡང་། ཚད་མ་ལབ་གི་མ་རེད་ཟེར་བ་རེད། བྱས་ཙང་ལྐོག་གྱུར་ལ་རྗེས་དཔག་མ་ཡིན་པ་གང་གིས་རྟོགས་ཀྱང་ཚད་མའི་ཐ་སྙད་མི་འཇུག་གོ་ཟེར་ན། ཡུལ་དེ་ལྐོག་གྱུར་ཡིན་ན་རྟོགས་མཁན་གྱི་བློ་དེ་རྗེས་དཔག་ཚད་མ་ཡིན་པས་ཁྱབ་པ་རེད། ད་དེ་འདྲའི་གི་ཡུལ་ལྐོག་གྱུར་དེ་རྗེས་དཔག་ཚད་མ་མ་ཡིན་པའི་བློ་གཅིག་གིས་རྟོགས་ཀ་བྱས་པ་ཡིན་ན། དེ་འདྲའི་ལྐོག་གྱུར་རྟོགས་མཁན་བློ་དེ་ལ་ཚད་མ་ཟེར་ནས་ཐ་སྙད་སྤྲད་ཀྱི་མ་མིང་བཏགས་ཀྱི་མ་རེད་ཟེར་བ་རེད། ཁོས་ལབ་པ་རེད། དེའི་དུས་སྐབས་ལ་ཨ་ནི་ཡིད་དཔྱོད་དེ་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པའི་བློ་རེད་དེ། ཁོ་དེ་ནས་རྗེས་དཔག་ཚད་མ་མ་ཡིན་དུས་ཁོ་ལ་ཚད་མའི་མིང་བཏགས་རུང་གི་མ་རེད་ལབ་པ་རེད། ཨ་ནི་དེ་ནི་ང་རང་ཚོ་ལན་འདྲི། འོ་ན་ཚུ་རོལ་མཛད་པ་ལྟར་ཟེར། དེ་ཁྱེད་རང་འོ་ན་ཚུ་རོལ་འོ་ན་ཧ་གོ་སོང་། ད་ཁྱེད་རང་གི་བཤད་སྟངས་དེ་རྒྱང་འཕེན་པ་འདྲ་བོ་འདུག་ཟེར་བ་རེད། ག་རེ་རེད། རྒྱང་འདྲ་སྟངས་ག་འདྲ་རེད་ཟེར་ན། དོན་རང་མཚན་མ་རྟོགས་ན་བདེན་པ་རྟོགས་ཀྱང་ཚད་མའི་ཐ་སྙད་མི་འཇུག་ལ་ཟེར་ན། གཞལ་བྱ་མངོན་སུམ་མ་རྟོགས་ན། ལྐོག་གྱུར་གྱི་དོན་དམ་པ་ག་འདྲ་ཅིག་རྟོགས་པ་ཡིན་ན་ཡང་། ཨ་ནི་ཚད་མའི་ཐ་སྙད། ཚད་མའི་མིང་ཡོད་མ་རེད་ཁྱེད་རང་ལབ་ཡིན་པ་ཟེར་དགོས་རེད། དེ་རེད། དེ་ནི་དེ་ནང་བཞིན་རྒྱང་འཕེན་པས་ལབ་དགོས། རྒྱང་འཕེན་པས་ཟེར་ན་གཞལ་བྱ་མངོན་གྱུར་མ་གཏོགས་ཡོད་མ་རེད། གཞལ་བྱ་མངོན་གྱུར་མ་རྟོགས་མ་ཐུབ་ན། ཨ་ནི་གཞན་དག་ག་རེ་རྟོགས་པ་ཡིན་ན་ཡང་ཁོ་ཚད་མ་མ་རེད་ཟེར་དགོས་རེད། འོ་ན་ཚུ་རོལ་མཛད་པ་ལྟར། ཨ་ནི་ཁྱེད་རང་གི་ལབ་སྟངས་ཧ་གོ་སོང་། ཁྱེད་རང་ལབ་སྟངས་དེ་ད་རྒྱང་འཕེན་པ་དང་འདྲ་བོ་འདུག་ཟེར་བ་རེད། འདྲ་སྟངས་ག་འདྲ་རེད་ཟེར་ན་རྒྱང་འཕེན་པས་འདི་ལབ་དགོས་རེད། དོན་རང་མཚན་མ་རྟོགས་ན་ཟེར་ན། གཞལ་བྱ་མངོན་སུམ་རྟོགས་མ་ཐུབ་ན། ལྐོག་གྱུར་གྱི་དོན་བདེན་པ་ག་འདྲ་ཅིག་གསར་དུ་རྟོགས་པ་ཡིན་ན་ཡང་ཚད་མའི་ཐ་སྙད་མི་འཇུག་ཟེར་ན། ཁོ་ལ་ཚད་མ་ཟེར་གྱི་མ་རེད་ཟེར་ལབ་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་ཁྱེད་རང་གིས་ལབ་པ་ཡིན་ཙང་། རྗེས་དཔག་ཚད་མ་ཡང་ཚད་མ་མ་ཡིན་པར་འགྱུར་རོ་ཟེར། རྗེས་དཔག་ཚད་མ་ཡང་ཚད་མ་མ་ཡིན་པར་འགྱུར་རོ་ཟེར་དུས། ཨ་ནི་དེ་རེད་ག་ཚོད། རྗེས་དཔག་ཚད་མ་ཡང་ཨ་ནི་ཚད་མ་མ་ཡིན་པར་མཚུངས་པ་རེད་ཟེར། རྒྱང་འཕེན་པ་ལ་རྗེས་དཔག་ཚད་མ་མིན་པ་ཡིན་དུས་ཁྱེད་རང་ལུགས་ལ་ཡང་རྗེས་དཔག་ཚད་མ་མ་ཡིན་པ་ཉིད་དུ་འགྱུར་རོ་ཟེར་བ། དེ་ནས་ད་འདི་ལ་ཁོས་ལན་སྤྲད་པ་རེད། ད་འདི་རེད་བ། རང་མཚན་མ་རྟོགས་ཀྱང་བདེན་པ་རྟོགས་པས་ཚད་མའི་དོན་འགྲུབ་བོ་ཟེར་ན། རྗེས་དཔག་ཚད་མ་དེ་གའི་གཞལ་བྱ་རང་མཚན་མངོན་གྱུར་པ་མངོན་སུམ་དུ་མ་རྟོགས་ན་ཡང་། རྟགས་ལ་བརྟེན་ནས་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པ་ཡིན་དུས། རྗེས་དཔག་ཚད་མ་ལ་ཚད་མའི་དོན་དག་དེ་ཡོད་རེད་ལབ་པ་ཡིན་ན་ཟེར་བ་རེད། དེ་ལན་སྤྲད་པ་རེད། རང་མཚན་མ་རྟོགས་ཀྱང་དོན་བདེན་པ་རྟོགས་པས་ཚད་མའི་ཐ་སྙད་འགྲུབ་བོ་ཟེར་ན། ཨ་ནི་རྗེས་དཔག་ཚད་མ་དེ་ཡིས་ཟེར་བ་རེད། གཞལ་བྱ་རང་མཚན་དངོས་སུ་མ་རྟོགས་པ་ཡིན་ན་ཡང་། རྟགས་ལ་བརྟེན་ནས་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པའི་རྗེས་དཔག་དེ་ལ་ཚད་མའི་དོན་དག་ཚད་མའི་མིང་ཡོད། ཚད་མའི་དོན་དག་ཡོད་རེད་ལབ་པ་ཡིན་ན། ཨ་ནི་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནི་ཡིད་དཔྱོད་ལ། ཡིད་དཔྱོད་དེ་ལ་རྟགས་མེད་པ། ཡིད་དཔྱོད་དེ་ལ་ལྟོས་ས་རྟགས་མེད་པ་ཡིན་ན་ཡང་། ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པ་ཡོད་པ་ཡིན་དུས། ཁོ་བོ་ཅག་གིས་ཀྱང་ཨ་ནི་ཡིད་དཔྱོད་དེ་ལ་ཚད་མའི་དོན་གྲུབ་བོ་ཟེར་བ་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། རྟགས་མེད་ཀྱང་ཟེར། ད་རྟགས་མེད་ཀྱང་ཟེར། ཡིད་དཔྱོད་དེ་ལ་ལྟོས་ས་རྟགས་མེད་ན་ཡང་ཡིད་དཔྱོད་ཀྱི་གཞལ་བྱ་ལྐོག་གྱུར་བདེན་པ་གསར་དུ་རྟོགས་པ་ཡོད་པ་ཡིན་དུས། ཁོ་བོ་ཅག་གིས་ཡང་ ཁོ་བོ་ཅག་ལུགས་ལ་ཡིད་དཔྱོད་ལ་ཨ་ནི་ཚད་མས་དོན་དག་གྲུབ་བོ་ཟེར། གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ད་མི་མཚུངས་ཟེར་བ་རེད། རྗེས་དཔག་ཚད་མ་དང་ཡིད་དཔྱོད་གཉིས་རྩ་ནས་འགྲིག་གི་མ་རེད་ཟེར། ད་འདི་ག་རེ་ཟེར་ན། དང་པོ་འཕྲོས་ས་འདྲ་པོ་དེ་ཁོས་རེད་བ། ལྐོག་གྱུར་རྟོགས་མཁན་དེ་དང་པོ་ང་ཚོ་འདི་རེད་བ། ག་སོ་རེད། དེ་ནས་ཡིད་དཔྱོད་དེ་ཚད་མ་ཆགས་འགྲོ་གི་རེད་ཟེར་དུས། ད་ཁོས་ཡིད་དཔྱོད་ཚད་མ་མ་ཆགས་པའི་སྒྲུབ་བྱེད་ཤེས་དགོས་རེད། ལྐོག་གྱུར་ལ་རྗེས་དཔག་མ་ཡིན་པ་གང་གིས་ཀྱང་། དང་པོ་ཚད་མ་གསུམ་པར་གྲུབ་བོ་ཟེར་ལབ་རེད་བ། ད་ཡིད་དཔྱོད་ཚད་མ་གསུམ་པར་ཆགས་སོང་ཟེར་བ་རེད། ད་ཡིད་དཔྱོད་ཚད་མ་ཆགས་སོང་ཟེར་དུས། ད་ཁོས་ཡིད་དཔྱོད་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ཡིད་དཔྱོད་ཚད་མ་མ་ཆགས་པའི་རྒྱུ་མཚན་འདི་ནི་བཤད་པ་རེད། གལ་ཏེ་ལྐོག་གྱུར་ལ་རྗེས་དཔག་མ་ཡིན་པ་གང་གིས་རྟོགས་ཀྱང་ཚད་མའི་ཐ་སྙད་མི་འགྱུར། ཨ་ནི་ཡིད་དཔྱོད་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡིད་དཔྱོད་ཀྱིས་ག་རེ་ཟེར། ལྐོག་གྱུར་གྱི་དོན་དམ་པ་གསར་དུ་རྟོགས་པ་རེད་ཟེར་བ་རེད། ཡིན་ན་ཡང་། ག་རེ་ཟེར། ལྐོག་གྱུར་གྱི་དོན་དམ་པ་གསར་དུ་རྟོགས་མཁན་དེ་ལ་རྗེས་དཔག་ཚད་མ་མ་ཡིན་པ་ཅིག་གིས་ཚད་མའི་ཐ་སྙད་ཐོབ་ཀྱི་མ་རེད་ཟེར་བ་རེད། ཡུལ་ལྐོག་གྱུར་དེ་རྟོགས་མཁན་དེ་རྗེས་དཔག་ཚད་མ་རེད། རྗེས་དཔག་ཚད་མ་མ་ཡིན་མཁན་གཅིག་གིས་ལྐོག་གྱུར་རྟོགས་པ་ཡིན་ན་ཁོ་ལ་ཚད་མའི་ཐ་སྙད་འཇུག་གི་མ་རེད་ཟེར་བ་རེད། དེ་ནས་ཕར་ལབ་དུས་ཨ་ནི་ཁྱོད་རང་གི་ལབ་སྟངས་དང་། ཨ་ནི་རྒྱང་འཕེན་པའི་ལབ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། རྒྱང་འཕེན་པས་འདི་ལབ་གི་འདུག་ཟེར་བ་རེད། དེ་ནས་གཞལ་བྱ་མངོན་གྱུར་རྟོགས་མ་ཐུབ་ན། ལྐོག་གྱུར་གྱི་གཞལ་བྱ་ག་ཚོད་རྟོགས་པ་ཡིན་ན་ཡང་རྟོགས་མཁན་གྱི་བློ་ལ་ཚད་མ་ཟེར་གི་མ་རེད་ལབ་གི་འདུག་ཟེར་བ་རེད། དེ་དང་གཅིག་པ་གཅིག་རྐྱང་ཡིན་དུས་ག་ལ་ཨ་ནི་རྗེས་དཔག་ཡང་ད་དེ་རྒྱང་འཕེན་པའི་ལུགས་ལ་རྗེས་དཔག་ཚད་མ་མེད་པ་བཞིན་དུ་ཁྱེད་རང་ལ་ཡང་རྗེས་དཔག་ཚད་མ་མེད་པར་འགྱུར་རོ་ཟེར་བ་རེད། ད་དེ་འདྲ་གི་མ་རེད་ཟེར་བ་རེད། ཁོ་རྗེས་དཔག་ལ་ཚད་མའི་ཐ་སྙད་ཡོད་རེད། དོན་འགྲུབ་ཀྱི་རེད་ཟེར། རང་མཚན་མ་བདེན་པ་རྟོགས་པའི་ཚད་མ་ཡིན་ནོ་ཟེར་དུས། རྗེས་དཔག་ཚད་མས་དོན་རང་མཚན་མངོན་སུམ་དུ་མ་རྟོགས་པ་ཡིན་ན་ཡང་། རྟགས་ལ་བརྟེན་ནས་ལྐོག་གྱུར་གྱི་དོན་དམ་པ་གསར་དུ་རྟོགས་པ་ཡིན་དུས། ཨ་ནི་ཚད་མའི་དོན་འགྲུབ་ཀྱི་རེད། ཚད་མ་ཆགས་ཀྱི་རེད་ཟེར་བ་རེད། དེ་ནི་ང་རང་ཚོ་ཕར་སླེབས་རེད། རྟགས་མེད་ཀྱང་བདེན་པ་རྟོགས་པའི་ཁོ་བོ་ཅག་གི་ཚད་མ་གྲུབ་ཟེར། འོ་ན་ཡིད་དཔྱོད་དེ་ལ་ལྟོས་ས་རྟགས་མེད་པ་ཡིན་ན་ཡང་། ལྐོག་གྱུར་གྱི་དོན་དམ་པ་གསར་དུ་རྟོགས་པ་ཡིན་དུས། ཁོ་བོ་ཅག་གི་ལུགས་ལ་ཡང་ཡིད་དཔྱོད་དེ་ལ་ཚད་མའི་དོན་ཡོད་པར་གྲུབ་བོ་ཟེར་ལབ་རེད། དེ་ནི་ཁོས་མི་མཚུངས་སོ། ད་ཡིད་དཔྱོད་དང་རྗེས་དཔག་གཉིས་རྩ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། མི་མཚུངས་པའི་རྒྱུ་མཚན་རེད། རྗེས་དཔག་བརྟགས་ཀྱང་ཐེ་ཚོམ་མེད་ལ། རྗེས་དཔག་ཚད་མ་ལ་བརྟག་དཔྱད་ཞིབ་ཆ་ག་ཚོད་བྱས་པ་ཡིན་ན་ཡང་། ཐེ་ཚོམ་གྱི་དྲི་མ་རྩ་ནས་ཡོད་མ་རེད་ཟེར་བ་རེད། ཡིད་དཔྱོད་ནི་བརྟགས་ན་ཐེ་ཚོམ་དུ་གྱུར་པས། ཡིད་དཔྱོད་ལ་བརྟག་དཔྱད་ཞིབ་ཆ་བྱས་པ་ཡིན་ན་དེ་ནི་ཐེ་ཚོམ་རང་རེད། ཨ་ནི་འདྲ་གི་མེད་ཟེར་བ་རེད། དེ་རེད། ད་དེ་དེ་ལྟར་ན་ད་ལན་དུ་དེ་ལྟར་ན་ཐེ་ཚོམ་ལྷག་མ་ལུས་པའི་ལྷག་ལྡན་དུ་གྱུར་གྱི་ཡིད་དཔྱོད་ཉམས་སོ། དེ་ལྟར་ན་ད་དེ་ལྟར་ན་ཟེར་དུས་དེ་རེད་བ། ག་སོ་རེད། དེ་ནས། བརྟག་དཔྱད་བྱས་པ་ཡིན་ན་ཡིད་དཔྱོད་དེ་ཐེ་ཚོམ་ཡིན་པ་དེ་ལྟར་ན་ཟེར། དེ་འདྲ་ཡིན་ན་ཟེར། ད་བརྟག་དཔྱད་ཞིབ་ཆ་བྱས་ན་ཡིད་དཔྱོད་དེ་ཐེ་ཚོམ་ཡིན་པ་དེ་འདྲ་ཡིན་ན་ཟེར། ཐེ་ཚོམ་གྱི་ལྷག་མ་ལུས་པས་ཟེར། ཨ་ནི་ཡིད་དཔྱོད་ལ་ཐེ་ཚོམ་གྱི་སྐྱོན་གྱི་འཕྲོས་ལྷག་བསྡད་པ་རེད། ཐེ་ཚོམ་གྱི་སྐྱོན་གྱི་འཕྲོས་ལྷག་བསྡད་པ་ཡིན་དུས་ལྷག་ལྡན་དུ་གྱུར་གྱི་ཟེར་ན། ཨ་ནི་བག་ཉལ་གྱི་ཐེ་ཚོམ་ཆགས་པ་རེད་ཟེར། བག་ཉལ་གྱི་ཐེ་ཚོམ་ཆགས་སོང་རེད་ཟེར། དེ་ཡིན་དུས་ཡིད་དཔྱོད་ཉམས་སོ་ཟེར་ན། ཨ་ནི་ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ངེས་ཤེས་ལ་ཡིད་དཔྱོད་ཟེར་བའི་དམ་བཅའ་དེ་ཁྱེད་རང་ཉམས་པ་རེད་ཟེར་བ་རེད། དེ་གིས་ད་དེ་ས་བཅད་གསུམ་པ་ཕྱིན་པ་རེད་བ། ས་བཅད་གསུམ་པ་ཟེར། ས་བཅད་བཞི་པ་ཕྱིན་པ། ད་ས་བཅད་ལྔ་པ་ཡིད་དཔྱོད་ཉམས་པར་ཐལ་བ་ཟེར་བཤད་པ་རེད། ད་དེ་ནི་ད་ཡིད་དཔྱོད་ཡོད་མ་རེད་ཟེར་ལབ། ད་ཡིད་དཔྱོད་སྲིད་ས་མ་རེད་ཟེར་བ་རེད། ཕྱོགས་སྔ་མ་བརྗོད་དེ་དགག་པ་གཉིས་ལས་དང་པོ་ཕྱོགས་སྔ་མ་བརྗོད་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི། ངེས་པ་མེད་ཀྱང་བདེན་རྫུན་དང་སོམ་ཉི་ལས་སོང་མི་དགོས་ན་ཟེར་རེད། ད་ཡིད་དཔྱོད་ལ་ལྐོག་གྱུར་གྱི་དོན་བདེན་པ་གསར་དུ་ངེས་པའི་ངེས་ཤེས་བརྟན་པོ་མེད་པ་ཡིན་ན་ཡང་། དེ་ནས་ཕམ་པའི་གི་ཁྲོན་པ་རྙིང་པ་ན་ཆུ་ཡོད་དོ་སྙམ་དུ་འཛིན་པའི་བདེན་པ་དེ་དེ་འདྲའི་ཡིད་དཔྱོད་ཅིག། ཆུ་མེད་དོ་སྙམ་དུ་འཛིན་པའི་རྫུན་པ་དེ་ལོག་ཤེས་ཅིག། ཨ་ནི་དེ་ནས་ཆུ་ཡོད་མེད་གཉིས་ཀར་འཛིན་པའི་ཐེ་ཚོམ་གྱི་བློ་སུ་མི་འགལ་ཟེར། ཡང་ན་ད་མེད་བདེན་པ་མེད་ཀྱང་ཟེར། ངེས་པ་མེད་ཀྱང་ད་ཡིད་དཔྱོད་ལ་བརྟག་དཔྱད་ཞིབ་ཆ་བྱས་པ་ཡིན་ན། ཨ་ནི་ངེས་ཤེས་བརྟན་པོ་མེད་པ་ཡིན། བརྟན་པོ་མེད་པར་ཁས་བླངས་པ། ད་བརྟན་པོ་མེད་བཞིན་དུ་དེ་ནས་ཕམ་པའི་གི་ཁྲོན་པ་རྙིང་པར་ཆུ་ཡོད་དོ་སྙམ་དུ་འཛིན་པའི་བློ་དེ་བདེན་པའི་ཡིད་དཔྱོད། ཕམ་པའི་གི་ཁྲོན་པ་རྙིང་ཆུ་མེད་དོ་བསམ་དུ་འཛིན་པ་དེ་རྫུན་པ་ལོག་ཤེས་ཀྱི་ཡིད་དཔྱོད། ཕམ་པའི་གི་ཁྲོན་པ་ཆུ་མེད་གཉིས་ཀར་འཛིན་པ་སོམ་ཉི་ཐེ་ཚོམ་གྱི་ཡིད་དཔྱོད་དང་གསུམ་དུ་ བཞག་པ་མི་འགལ། གསུམ་དུ་བཞག་ཆོག་པ་ཡིན་ལབ་པ་ཡིན་ན། ལབ་པ་རེད། དེ་ནི་འགྲེལ་བ། གལ་ཏེ་ངེས་པ་མེད་ཀྱང་ཟེར་ན། དེ་ནི་གལ་ཏེ་ངེས་པ་མེད་ཀྱང་ཟེར་ན། ཡིད་དཔྱོད་ལ་ངེས་ཤེས་མཚན་ཉིད་པ་མེད་པ་ཡིན་ན་ཡང་ཟེར་བ་རེད། བརྟག་དཔྱད་བྱས་ན་ཡིད་དཔྱོད་ལ་ཨ་ནི་ངེས་ཤེས་མཚན་ཉིད་པ་མེད་པ་ཡིན་ན་ཡང་། ཁྲོན་པ་རྙིང་པ་ན་ཆུ་ཡོད་དམ་སྙམ་པ་ཡིད་དཔྱོད་ཡིན་ལ་ཟེར་ན། ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ངོ་མ་ཆུ་ཡོད་ཡོད་པ་ལ་ཆུ་རྒྱུ་མཚན་མེད་པའི་ཐོག་ནས་འདི་འདྲ་བྱས་ནས་ཁྲོན་པ་ན་ཆུ་ཡོད་དམ་སྙམ་པ་ཡིད་དཔྱོད་ཟེར་དུས། ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ངོ་མ་ཡོད་ཡོད་པ་ལ་ཆུ་ཡོད་དོ་སྙམ་དུ་འཛིན་པ་དེ། དེ་ནི་བདེན་པའི་ཡིད་དཔྱོད་ཡིན་ཟེར་དགོས་རེད། མེད་དམ་སྙམ་པ་ལོག་ཤེས་ཡིན་ཞིང་ཟེར་ན། ཕ་མེས་ཀྱི་ཁྲོན་པ་རྙིང་པར་ཆུ་ཡོད་ཡོད་པ་ལ་ངོ་མ་ཡོད་པ་ལ་མེད་དམ་སྙམ་དུ་འཛིན་པའི་བློ་དེ། དེ་ནི་རྫུན་པ་ལོག་ཤེས་ཀྱི་ཡིད་དཔྱོད་ཡིན་ཟེར་དགོས་རེད། གཉིས་ཀར་འཛིན་པ་ཐེ་ཚོམ་མོ་ཟེར། གཉིས་ཀར་འཛིན་པ་ཐེ་ཚོམ་མོ་ཟེར་དུས་དེ་རེད་བ། ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ཡོད་ཡོད་པ་ལ་ཆུ་ཡོད་མེད་གཉིས་ཀར་འཛིན་པ་དེ། དེ་ནི་ཐེ་ཚོམ་གྱི་ཡིད་དཔྱོད་ཡིན་ཟེར་ནས་ཁོས་ལབ་པ་རེད། དེ་ནི་དེ་ལབ་དུས་དེ་ལས་ཕྱོགས་སྔ་བརྗོད་ཚར། ད་དེ་དགག་པ་རྒྱག་དགོས་ར། དགག་པ་རྒྱག་པ་ལ་རྩ་བ་འགྲེལ་པ་གཉིས་ལས་རྩ་བ། ངེས་པ་མེད་ན་ཡིད་དཔྱོད་ཉམས་ཟེར་བ་ད། དེ་ནི་ངེས་ཤེས་བརྟན་པོ་ཡིད་དཔྱོད་ལ་ངེས་ཤེས་བརྟན་པོ་མེད་པ་ཡིན་ན་ཡིད་དཔྱོད་ཟེར་མཁན་དེ་གི་མཚན་ཉིད་ལ་ལྐོག་གྱུར་གྱི་དོན་དམ་པར་གསར་དུ་ངེས་པའི་ངེས་ཤེས་ཟེར་བའི་མཚན་ཉིད་ད་ཉམས། མཚན་ཉིད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནི་ག་རེ་ཟེར་རེད། ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ཡོད་དམ་སྙམ་དུ་འཛིན་པའི་བློ་དེ་ཡིད་དཔྱོད་ཡིན། ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་མེད་དམ་སྙམ་པ་འཛིན་པའི་བློ་དེའང་ཡིད་དཔྱོད་ཡིན་ཁས་ལེན་པ་ཡིན་ན་ཐེ་ཚོམ་བཀག་ད་ཐེ་ཚོམ་ག་བ་འདི་ཚོ་ཚང་མ་ཐེ་ཚོམ་ཡིན། ཐེ་ཚོམ་ཡིན་མཁན་དེ་ཚོ་ཡིད་དཔྱོད་ཡིན་ཟེར་བ་ན་ད་ཐེ་ཚོམ་ག་བ་ལ་རྙེད་ཀྱི་རེད་ཟེར་བ་རེད། དེ་རེད། ད་གཉིས་པ་འགྲེལ་པ་བཤད་པ་ནི་ངེས་པ་མི་དགོས་ན་ཡིད་དཔྱོད་ཀྱི་མཚན་ཉིད་ཉམས་ལ། ངེས་པ་ཡིད་དཔྱོད་ལ་དེ་ནི་ངེས་ཤེས་བརྟན་པོ་མེད་པ་ཡིན་ན་ཟེར་བ། ངེས་པ་མི་དགོས་ན་ཟེར། ཡིད་དཔྱོད་ལ་ངེས་ཤེས་བརྟན་པོ་མེད་པ་ཡིན་ན་ཡིད་དཔྱོད་ཀྱི་མཚན་ཉིད་ཉམས་ཟེར་ན། ཡིད་དཔྱོད་ཀྱི་མཚན་ཉིད་ཟུར་དུ་ལྐོག་གྱུར་དོན་དམ་པར་གསར་དུ་ངེས་པ་ཟེར་བའི་མཚན་ཉིད་བཞག་པའི་དམ་བཅའ་ཉམས་ཟེར་བ། དེ་ནི་ཁྱེད་རང་གིས་ཆུ་ཡོད་དམ་སྙམ་པ་ཡིད་དཔྱོད་དང་ལོག་ཤེས་སུ་བྱས་ན་ཟེར་དུས། དེ་ནི་ཕ་མེས་ཀྱི་ཁྲོན་པ་རྙིང་པར་ཆུ་ཡོད་ཡོད་པ་ལ་ཡོད་དམ་སྙམ་དུ་ཡོད་ཡོད་པ་ཡོད་དམ་སྙམ་དུ་འཛིན་པ་དེ་བདེན་པའི་ཡིད་དཔྱོད། ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ངོ་མ་ཡོད་པ་ལ་མེད་དམ་སྙམ་དུ་འཛིན་པ་དེ་ལོག་ཤེས་ཀྱི་ཡིད་དཔྱོད་དུ་བྱས་པ་ཡིན་ན། དེ་ནས་འདི་ཚོ་ཐེ་ཚོམ་ཡིན་བཞིན་དུ་ཐེ་ཚོམ་མ་ཡིན་ཡིད་དཔྱོད་ཡིན་ཟེར་བ་ཡིན་ན། ཐེ་ཚོམ་རྙེད་པ་མེད་ཟེར། ཨ་ནི་ཐེ་ཚོམ་ཤེས་བྱ་ལ་མཚན་ཉིད་རྙེད་ཀྱི་མ་རེད་ཟེར་བ་རེད། ཕྱོགས་རེར་ངོ་ན་བདེན་ཡང་ད་ཁོས་ལན་སྤྲད་པར་ཕྱོགས་ད་འདི་ཐེ་ཚོམ། འདི་ཚོ་ཐེ་ཚོམ་རེད། འདི་ཚོ་ཐེ་ཚོམ་རེད་ཟེར་བ་རེད། ཕྱོགས་རེར་ངེས་ན་བདེན་ཡང་ཟེར་དུས་དེ་ནས་ཡོད་དམ་སྙམ་པ་དང་མེད་དམ་སྙམ་པ་དེ་མེད་པར། དེ་ནས་ཡོད་པ་ཁོ་ནར་ངེས་པ་ཡིན་ན། ཐེ་ཚོམ་མི་སྲིད་པ། ཐེ་ཚོམ་མི་སྲིད་པ་བདེན་པ་ཡིན་ན་ཡང་ཟེར་བ་རེད། ཕྱོགས་རེར་ངེས་ན་བདེན་ཡང་ཟེར་དུས། ཡོད་དམ་སྙམ་པ་དང་མེད་དམ་སྙམ་པ་དེ་མེད་པར་ཡོད་པ་ཁོ་ནར་ངེས་པ་ཡིན་ན་ཐེ་ཚོམ་མི་སྲིད་པ་བདེན་པ་ཡིན་ན་ཡང་ཟེར་བ་རེད། ཡིད་དཔྱོད་དང་ལོག་ཤེས་གཉིས་ཡུལ་གཅིག་ལ་རེས་འཇོག་ཏུ་འཇུག་པ་ཉིད་ལ་ཟེར་ན། ཡིད་དཔྱོད་དང་ལོག་ཤེས་གཉིས་ཡུལ་ཆུ་ལྟ་བུ་གཅིག་ལ་རེས་མོས་སུ་འཛིན་པ་ལ་ཐེ་ཚོམ་གྱི་ཐ་སྙད་མིང་། ཐེ་ཚོམ་གྱི་ཐ་སྙད་བཏགས་ཀྱི་ཐེ་ཚོམ་རེད་ལབ་ན་འགྲིག་གི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ་བརྟགས་ན་ངེས་པ་མི་རྙེད་པའི་ཚོད་དཔག་ཉིད་ལ་མཁས་པ་རྣམས་ཐེ་ཚོམ་དུ་མཛད་དོ་ཟེར་དུས། བརྟགས་ན་ངེས་པ་མི་རྙེད་པའི་ཚོད་དཔག་ཉིད་ལ་ཟེར་ན། བརྟག་དཔྱད་བྱས་ན་ངེས་ཤེས་བརྟན་པོ་རྩ་བ་རང་ནས་མེད་པའི་ཚོད་དཔག་དེ་ལ། རྒྱ་གར་གྱི་མཁས་པ་རྒྱལ་བ་སྤྱན་ལ་སོགས་པ་རྣམས་ཀྱིས་མིང་ཐེ་ཚོམ་ཟེར་ནས་བཏགས་པ་རེད་ཟེར་བ་རེད། ལགས་སོ།